བོད་ཡིག་དེབ་ནང་ཆོས་དེབ་ཕྲེང་དགུ་པ། ཤོག་གྲངས་256་བྱས། འོག་ནས་ཡར་བརྩིས་པའི་ཐིག་ཕྲེང་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ། ལྔ་པ་དེ་སླེབས་ཡོད་རེད། རྩ་ཤེས་རབ་བྱེད་24་པ་ལས་ཟེར་ཏེ། འོ་ལགས་སོ། ད་ད་ལྟ་ང་ཚོ་ག་རེ་བཤད་བསྡད་ཡོད་རེད་ལབ་ན། སྟོང་པ་ཉིད་ཀྱི་ངོ་སྤྲོད་དེ་བྱེད་ཡ་ལ་དང་པོ། ཁུངས་དེ་ཚོ་བཅོམ་ལྡན་འདས་ཀྱིས་ག་འདྲས་གསུངས་ཡོད་པ་དེ་གི་དེ་དང་ཨ་ནི། མགོན་པོ་ཀླུ་སྒྲུབ་ལ་སོགས་པས་ག་འདྲས་གསུངས་པ་དེ་གི་དེ་བཤད་བསྡད་ཡོད་རེད། དེའི་ནང་ནས། བཅོམ་ལྡན་འདས་ཀྱིས་གསུང་ཡག་གི་དེ་དང་མགོན་པོ་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་ཀྱི་མཆོད་བརྗོད་དེ་ཚར་བ་རེད། ཡིན་ནའི་འདིའི་འགྲེལ་བཤད་གཏིང་ཟབ་པ་ཞུ་གི་ཡོང་གི་རེད། ད་རོབ་ཙམ་འདི་ཚར། རྩ་ཤེས་རབ་བྱེད་24་པ། རྩ་ཤེས་རབ་བྱེད་24་པ་ཟེར་དེ་རེད། རྩ་ཤེས་རབ་བྱེད་24་པ་ཟེར་ཡ་དེ། དེ་ག་རེ་ཟེར་དགོས་རེད། བདེན་པ་བརྟག་པ། བདེན་པ་བརྟག་པའི་རབ་བྱེད་རེད་བ། དེའི་ནང་ལ་དབུ་མ་ཐལ་འགྱུར་བའི་ལུགས་ཀྱི་བདེན་བཞི་དེ་གསུང་གི་ཡོད་རེད། རྩ་ཤེས་རབ་བྱེད་24་པ་དེ་བདེན་བཞི་བསྟན་པའི་བདེན་བཞི་ལ་བརྟག་པ་རེད། ཧ་ལས་པ་ཡོད་རེད། འོ་དེའི་ནང་གི་ཨ་ནི་རྩ་ཚིག་སངས་རྒྱས་རྣམས་ཀྱིས་ཆོས་བསྟན་པ། བདེན་པ་གཉིས་ལ་ཡང་དག་བརྟེན། འཇིག་རྟེན་ཀུན་རྫོབ་བདེན་པ་དང་། དམ་པའི་དོན་གྱི་བདེན་པའོ་ཞེས་དང་ཟེར་ནས་ཚིག་འདི་འདི་བྱས། ད་དེ་ནས་ངས་རྣམ་པ་ཚོ་ལ་ཡང་གལ་ཆེན་ཞུ་ཡས་གཅིག་ལ། དབུ་མ་ཐལ་འགྱུར་བའི་ལུགས་ཀྱི་ཨ་ནི་ཟབ་མོ་སྟོང་པ་ཉིད་དེ་ཡག་པོ་ཅིག་ཤེས་འདོད་ཡོད་ན། བདེན་པ་གཉིས་ཟེར་མཁན་དེ་ཡག་པོ་ཤེས་དགོས་རེད། ཞི་བ་ལྷ་གིས་ཡང་སྤྱོད་འཇུག་གི་ནང་ལ། གང་ཟག་གི་བདག་མེད་པའི་སྟོང་པ་ཉིད་དང་ཆོས་ཀྱི་བདག་མེད་པའི་སྟོང་པ་ཉིད་རྒྱས་པར་མ་ཤེས་གོང་ལ་བདེན་པ་གཉིས་དེ་ཨུ་ཚུགས་རྒྱག་ནས་གསུངས་འདུག་བ། བྱས་ཙང་འདི་ཡིན་དུས་བདེན་པ་གཉིས་དེ་ཤེས་ཡ་དེ། སྟོང་ཉིད་ཤེས་ཡ་ལ་ཕན་ཐོགས་ཆེན་པོ་ཡིན་པ་རེད། ད་དེ་ནས་ཚིག་འགྲེལ་ཅིག་བརྒྱབ་པ་ཡིན་ན། སྤྱིར་བཏང་ནས་སངས་རྒྱས་རྣམས་ཀྱིས་ཆོས་བསྟན་པ་བདེན་པ་གཉིས་ལ་ཡང་དག་བརྟེན་ཞེས་པའི་ཚིག་རྐང་དང་པོ་གཉིས་དེ། འགྲེལ་བཤད་གཏིང་ཟབ་པོ་བརྒྱབ་ན་ཞེ་པོ་ཅིག་ཡོད་རེད་ད། ད་ད་ལྟ་ང་ཚོ་ལས་དང་པོ་བ་ཡིན་ཙང་དེ་འདྲས་མེད་པ་བྱས་གོ་བདེ་པོ་བཤད་བཞག་ན། སངས་རྒྱས་རྣམས་ཀྱིས་བྱས། ད་ཆོས་གསུང་མཁན་གྱི་སངས་རྒྱས་རྣམས་ཀྱིས་བྱས། ཆོས་བསྟན་པ་ཞེས་པའི་ཆོས་དེ་ཉམས་སུ་བླང་ཡག་གི་ཆོས། དེ་འདྲས་ཀྱི་ཆོས་བསྟན་པ་དེས། ཉམས་ལེན་བྱེད་ཡག་གི་ཆོས་བསྟན་པ་དེས། ལམ་ཉམས་ལེན་ལབ་ཀྱི་འདུག་བ། ལམ་ཉམས་ལེན་གྱི་ཆོས་བསྟན་པ་དེས། བདེན་པ་གཉིས་ལ་ཡང་དག་བརྟེན་ཟེར་དུས། བདེན་པ་གཉིས་ལ་བརྟེན་པའི་ལམ་གསུངས་རེད། ད་སངས་རྒྱས་ཀྱི་ཆོས། ལམ་ཉམས་ལེན་གྱི་ཆོས་བསྟན་བཞག་པའི་གི་ལམ་ཉམས་ལེན་དེ་ཡང་ན། ཀུན་རྫོབ་བདེན་པ་ལ་བརྟེན་པའི་ལམ་རེད། ཀུན་རྫོབ་བདེན་པ་ལ་བརྟེན་པའི་ལམ་ཟེར་གྱི་འདུག་བ། ཀུན་རྫོབ་བདེན་པ་ལ་བརྟེན་པའི་ལམ། ཡང་ན་ནི་དོན་དམ་བདེན་པ་ལ་བརྟེན་པའི་ལམ་རེད། དེ་གཉིས་ནང་ལ་འདུ་འགྲོ་གི་ཡོད་རེད། དེ་འདྲ་ཡིན་ཙང་སངས་རྒྱས་རྣམས་ཀྱིས་ཆོས་བསྟན་པ། བདེན་པ་གཉིས་ལ་ཡང་དག་བརྟེན། གོ་བདེ་པོ་བྱས་ན་དེ་བྱས། ཨོཾ་མ་ཎི་པདྨེ་ཧཱུྃ་ལབ་རེད་བ། བྱས་ཙང་སངས་རྒྱས་ཀྱི་ཆོས་སྒོམ་རྒྱག་ཡས་ཀྱི་ཉམས་ལེན་ཚང་མ་མ་ཎི་དང་པདྨ་གཉིས་ནང་ལ་འདུ་གི་འདུག་བ། བྱས་ཙང་མ་ཎི་འདི་གི་ཐབས་ཀྱི་ལམ། པདྨ་ཟེར་འདི་གི་ཤེས་རབ་ཀྱི་ལམ། སྟོང་པ། མ་ཎི་ཐབས་ཀྱི་ལམ་བྱང་ཆུབ་ཀྱི་སེམས་དང་འབྲེལ་བའི་ལམ། པདྨ་ཤེས་རབ་ཀྱི་ལམ་ཟབ་མོ་སྟོང་པ་ཉིད་དང་འབྲེལ་བའི་སྟོང་ཉིད་རྟོགས་པའི་ཤེས་རབ་ལམ་གཉིས་རེད་བ། དེ་ཡིན་དུས་མ་ཎི་ལབ་ཡ་འདི་ད་ལྟ་དེ་ཀུན་རྫོབ་བདེན་པ་ལ་བརྟེན་པའི་ལམ་ལབ་ཡ་དེ་མ་ཎི། ཐབས་བྱང་ཆུབ་ཀྱི་སེམས་དང་འབྲེལ་བའི་ལམ་དེ་ཚོ་བྱས། དོན་དམ་བདེན་པ་ལ་བརྟེན་པའི་ལམ་ཟེར་ཡ་དེ་པདྨས། ཤེས་རབ། སྟོང་པ་ཉིད་རྟོགས་པའི་ཤེས་རབ་དང་འབྲེལ་བའི་ལམ་དེ་ཨ་ནི་དོན་དམ་བདེན་པ་ལ་བརྟེན་པའི་ལམ་སོགས་འདུག་ཟེར་འགྲོ་རེད་སོང་བ། ཀུན་རྫོབ་བདེན་པ་ལ་བརྟེན་པའི་ལམ་མ་ཎི། དོན་དམ་བདེན་པ་ལ་བརྟེན་པའི་ལམ་པདྨ། དེ་ཡིས་མཚོན་པའི་ཐབས་ཤེས་ཀྱི་ལམ་གཉིས་ཏེ། འཇིག་རྟེན་ཀུན་རྫོབ་བདེན་པ་དང་ཟེར། དང་པོ་འཇིག་རྟེན་མ་ལབ་པ་བྱས། འཇིག་རྟེན་ཟེར་དེ་བཞག་ཀུན་རྫོབ་བདེན་པ་ཟེར་དེ་ཨང་ཀི་གཅིག་བྲིས། དམ་པའི་དོན་གྱི་བདེན་པའོ་ལབ་ཀྱི་འདུག་བ། དམ་པའི་དོན་གྱི་བདེན་པའོ་ཟེར་ཡོང་དུས། དོན་དམ་བདེན་པ་ཟེར་དེ་གཅིག་རེད། བྱས་ཙང་ཨང་ཀི་གཉིས་བྲིས། དེ་ཟེར་དུས་དང་པོ་ཉིད་ལ་ཚིག་ཤེས་དགོས་རེད། ནང་པ་སངས་རྒྱས་པའི་ལུགས་ལ། དབུ་མ་པའི་ལུགས་ལ། བདེན་པ་གཉིས་ཟེར་དེ་མིང་ག་རེ་ལབ་ཀྱི་རེད་ལབ་ན། ཀུན་རྫོབ་བདེན་པ་དང་། དོན་དམ་བདེན་པ་ཟེར་ནས་དེ་གཉིས་ལབ་ཀྱི་རེད། དང་པོ་མིང་འདི་ཤེས་པ་བྱས། ངས་ཁྱེད་རང་ཚོ་གཅིག་ལབ་དགོས་རེད་བ། ཐེངས་དང་པོ་སྦྱང་མཁན་ཚོ་ག་དུས་ཡིན་ན་དང་པོ་མིང་ཤེས་པ་བྱས། དེའི་གཞུག་གུ་དེ་ལ་ཡ་དོན་གྱི་བཤད་པ་ཤེས་ཡ་མ་རེད། སྒྲ་ཡི་བཤད་པ་དང་པོ་གཉིས་པ་ཤེས། དེ་ནི་དོན་གྱི་བཤད་པ། དེ་གསུམ་ཤེས་སོང་ན་ནི་འདི་གི་དོན་དག་ཡག་པོ་ཤེས་ཀྱི་རེད། དེ་ཡིན་ཙང་ད་ལྟ་དེ་ལ་བདེན་པ་གཉིས་ཟེར་གྱི་མིང་ག་རེ་བཏགས་སོང་། ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་ཟེར། ད་གཞི་ནས་ཀུན་རྫོབ་བདེན་པ་ཟེར་གྱི་ཚིག་གི་བཤད་པ་སྒྲ་ཡི་བཤད་པ་ག་རེ་རེད། དོན་དམ་བདེན་པ་ཞེས་པའི་སྒྲ་ཡི་བཤད་པ་ག་རེ་རེད། དང་པོ་སྒྲ་ཡི་བཤད་པ་དེ་འགྲེལ་བཤད་རྒྱག་གི་ཡིན་ད། དེ་ཟེར་དུས། ཀུན་རྫོབ་ད་ལྟ་འཇིག་རྟེན་འདི་ལབ་ཀྱི་མེད་ད། འཇིག་རྟེན་འདི་གཞུག་གུ་ལབ་ཀྱི་ཡིན་ད། ཀུན་རྫོབ་བདེན་པ་ཟེར་ན་ཚིག་གི་དོན་དག་ག་རེ་རེད་ལབ་ད། བྱས་ཙང་འདི་ཟེར་དུས་ཙམ་པ་དེ་ལ་ཡང་བཤད་སྟངས་གཉིས་ཡོད་རེད། བཤད་སྟངས་གཅིག་དེ་ཏོག་ཙམ་གོ་ཁག་ཁག་ཡོད་རེད། བཤད་སྟངས་གཅིག་དེ་ལས་སླ་བ་རེད། ཀུན་རྫོབ་ལབ་ཀྱི་འདུག་ཀུན་རྫོབ་ཀུན་ལབ་ཀྱི་འདུག་བ། རྫོབ་ལབ་ཀྱི་འདུག་བ། དེ་ཟེར་དུས་མང་པོ་ཅིག་ཚོགས་ནས་བྱུང་བསྡད་པ། དེ་ལ་ཀུན་རྫོབ། མང་པོ་ཀུན་མང་པོ་འཛོམས་ནས་བྱུང་བ། འདི་ལབ་དུས་ཙམ་པ། ཆ་ཤས་མང་པོ་ཚོགས་བསྡད་མཁན་གྱི་ཨ་ནི་དོན་དག་དེ་ལ་ཨ་ནི་ཀུན་རྫོབ་ལབ་དགོས་རེད་ད། རེད་སོང་། ཀུན་རྫོབ་ཞེས་པ་དེ་ཆ་ཤས་མང་པོ་རང་གི་ཡན་ལག་གམ་ཆ་ཤས་སོགས་མང་པོ་ཚུར་བསྡུས་པའི་ཤེས་བྱ་གཅིག་ལ་ཨ་ནི་ཀུན་རྫོབ་ལབ་དགོས་རེད། ད་འདི་ཟེར་དུས་དཔེར་ན་ངའི་ལག་པ་ལ་མོ་བེལ་ཕོན་འདུག་བ། ངས་ད་རེས་མོ་བེལ་ཕོན་འདི་དཔེ་མཚོན་ཞིག་གི་ཐོག་ནས་འགྲེལ་བཤད་མང་པོ་རྒྱག་དགོས་བསམ་བསྡད་ཡོད། ག་རེ་ཟེར་ན་ཚང་མ་དེང་སང་གི་དུས་རབས་དང་བསྟུན་པའི་མི་ཚང་མས་བེད་སྤྱོད་བྱས་ཏེ་མོ་བེལ་ཕོན་རེད་འདུག་བ། བྱས་ཙང་འདི་ཟེར་དུས་ད་མོ་བེལ་ཕོན་འདྲ་བོ་ཆ་བཞག་ཡིན་ན་མོ་བེལ་ཕོན་གྱི་ཆ་ཤས་ད་ཕྱི་ལོགས་ཀྱི་པགས་པ་ནས་དེའི་ནང་ལོགས་ཀྱི་རྫས་རེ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 ་ནས་མང་པོ་ཚུར་རུག་རུག་ཆགས་འཛོམས་ནས། ཀུན། ཆ་ཤས་མང་པོ་ཆ་ཤས་ཀུན་ཚུར་གཅིག་གི་འཛོམས་ནས་ཆགས་བཞག་པའི་ཚོགས་པ་དེ་འདྲའི་གཅིག་གི་ཤེས་བྱ་གཅིག་ཆགས་ཀྱི་འདུག་བ། དེ་འདྲ་ཡིན་པ་ཡིན་ཙང་མོ་བེལ་ཕོན་འདྲ་བོ་ཆ་བཞག་ན་ཀུན་རྫོབ་བདེན་པ་ལབ་པ་རེད་ད། ཀུན་རྫོབ་བདེན་པའི་སྒྲ་བཤད་གཉིས་པ་དེ་སྒྲ་བཤད་རེད་ད། སྒྲ་ཡི་བཤད་པ་གཉིས་པ་དེ། ཀུན་རྫོབ་དེ་བློ་ཀུན་རྫོབ་པ་བདེན་འཛིན་ལ་བཞག་བདེན་འཛིན་གྱི་ངོར་ཟེར་དུས་བདེན་འཛིན་གྱི་ལྟ་སྟངས་ཀྱི་ཐོག་ནས་སྐད་ཆ་བཤད་ན་བདེན་འཛིན་ཁོ་རང་གི་བློ་ཡི་ངོར་དེ་བས་དངོས་གནས་རེད་བདེན་པ་རེད་བསམ་པ་ཅིག་གི་ཡོང་གི་ཡོད་ཙང་ཀུན་རྫོབ་བདེན་པ་ལབ་པ་རེད། དེ་ཟེར་དུས་མོ་བེལ་ཕོན་ལྟ་མཁན་གྱི་བློ་གཅིག་བྱས། ད་བློ་དེ་གིས་མོ་བེལ་ཕོན་ཟེར་དུས་རྟོག་པས་ཕར་བཏགས་ཙམ་ཤར་གྱི་མི་འདུག་བ། མོ་བེལ་ཕོན་ཁོ་རང་ཕ་ནས་ཉོས་ཡིན་ངའི་ལག་པ་ལ་ཡོད་ཟེར་ནས་མོ་བེལ་ཕོན་ཁོ་རང་རང་དབང་གིས་གྲུབ་པ་རང་ངོས་ནས་ཡོད་པ་ད་ག་རང་བློ་གིས་འཛིན་གྱི་འདུག་བ། དེ་ཟེར་དུས་མོ་བེལ་ཕོན་འཛིན་པའི་བློ་ལ་བདེན་འཛིན་ལབ་ད་བདེན་འཛིན། དེ་འདྲའི་གི་བདེན་འཛིན་དེ་གི་བློ་ལ་ཤར་སྟངས་ཀྱི་ཐོག་ནས་སྐད་ཆ་བཤད་ན་བདེན་འཛིན་དེ་ཡི་ངོར་མོ་བེལ་ཕོན་དེ་དངོས་གནས་རེད་བསམ་འཛིན་གྱི་འདུག་བ། དེ་ཡིན་ཙང་བློ་ཀུན་རྫོབ་པ་བདེན་འཛིན་གྱི་ངོར་བདེན་པ་ཡིན་ཙང་ཀུན་རྫོབ་བདེན་པ། དངོས་གནས་ཐོག་ནས་སྐད་ཆ་བཤད་ན། ཐལ་འགྱུར་བའི་ལུགས་ཀྱི་དབུ་མ་པའི་ལུགས་ཀྱི་ལྟ་གྲུབ་ཁོ་རང་ཐོག་ནས་སྐད་ཆ་བཤད་ན་མོ་བེལ་ཕོན་བདེན་པ་མ་རེད། རྫུན་པ་རེད། མོ་བེལ་ཕོན་དེ་བློ་རྟོག་པ་ལ་བདེན་པར་གྲུབ་པ་འཛིན་པ་ནང་བཞིན་དངོས་གནས་རང་དབང་གི་ཡོད་པ་ཅིག་དང་བདེན་པར་གྲུབ་པ་རེད་པས་ཟེར་ན་མ་རེད་ལ། ད་དེ་མ་ཡིན་སྟངས་དེ་གཞུག་གུ་ཡོང་གི་རེད་བ། ཡིན་ན་ཡང་། མོ་བེལ་ཕོན་བདེན་པར་གྲུབ་པར་འཛིན་པའི་བདེན་འཛིན་གྱི་ངོར་བདེན་པ་རེད་ལ་རེད་སོང་བ། དེ་དཔེ་མཚོན་བཤད་ན། འཛམ་བུ་གླིང་ལ་དཔོན་པོ་ཁ་ཤས་དཔེ་སྡུག་ཅག་འདུག་བ། དཔོན་པོ་ཁ་ཤས། བྱས་ཙང་དཔོན་པོ་ཁ་ཤས་ཁོ་རང་དངོས་གནས་དངོས་ཡོད་གནས་ཚུལ་ལ་ཁོ་སྡུག་ཅག་རེད། ཡིན་ན་ཡང་དཔོན་པོ་འདི་ཚོ་གྲས་དེ་སྡུག་ཅག་ཡིན་པ་ཧ་མ་གོ་མཁན་མི་འདི་འདྲས་ཨ་ནི་དཔོན་པོ་འདི་གིས་པེ་ཤག་སྤྲད་མགོ་སྐོར་བཏང་ཡག་པོ་ཡིན་པ་འདྲ་པོ་ཞིག་བཟོས་བཞག་དུས། དཔོན་པོ་དེ་ལ་དགའ་མཁན་དེ་ལ་སྐད་ཆ་དྲིས་ན་དཔོན་པོ་དེ་ག་འདྲ་རེད་ལབ་ན་ཁོ་རང་གི་སེམས་ལ་དཔོན་པོ་དེ་ད་ཡག་པོ་ཡིན་བསམ་པ་ཡོད་རེད་བ། བྱས་ཙང་ཁོ་རང་གི་སེམས་ལ་ཡག་པོ་ཤར་བ་ནང་བཞིན་ཁོ་རང་གི་སེམས་ལ་དཔོན་པོ་དེ་ཡག་པོ་རེད་བ། ཡིན་ན་དངོས་ཡོད་གནས་ཚུལ་ལ་དཔོན་པོ་སྡུག་ཅག་རེད་བ། འོ་དེ་ནང་བཞིན་དངོས་ཡོད་གནས་ཚུལ་ལ་མོ་བེལ་ཕོན་བདེན་པ་མ་རེད། རང་ངོས་ནས་ཡོད་མ་རེད། ཡིན་ན་ཡང་ང་ཚོ་བློ་ལ་རང་ངོས་ནས་ཡོད་པར་འཛིན་པའི་བློ་ཡི་ངོར་རང་ངོས་ནས་ཡོད་རེད་བསམ་གོ་རེད། བློ་ཡི་ངོར་བདེན་པ་རེད། བློ་གང་བྱུང་མ་བྱུང་མ་རེད་ད། བདེན་འཛིན། མོ་བེལ་ཕོན་བདེན་པར་གྲུབ་པར་འཛིན་པའི་བདེན་འཛིན་གྱི་བློ་ཡི་ངོར་བདེན་པ་རེད། དེ་འདྲ་ཡིན་ཙང་ ཀུན་རྫོབ་བདེན་པ། བློ་ཀུན་རྫོབ་བདེན་འཛིན་ལ་བདེན་པ། འོ་ཡ། གོ་བདེ་བོ་ཅིག་ལབ་ཀྱི་ཡིན་ད། བདེན་འཛིན་གྱི་ངོར་བདེན་པ་ཡིན། བདེན་པ་མ་ཡིན་ལབ་ཡ་ཅིག་དཔེར་ན། ངའི་ལག་པ་ལ་ཡ་ཤོག་གུ་དཀར་པོ་འདུག་བ། ད་ང་ཚོ་ཚང་མ་གིས་དཀར་པོ་མཐོང་གི་འདུག་བ། ད་ད་ག་རང་ལ་མཁྲིས་པ་ན་མཁན་གྱི་མི་ཅིག་ཡོང་། མཁྲིས་པ་ན་མཁན། དཀར་པོ་ཚང་མ་སེར་པོ་མཐོང་གོ་ད་ཁོས། ཁྱེད་ལ་ཁོ་རང་གི་ན་གི་ཡོད་པ་ཁོ་ཧ་གོ་ཡོད་མ་རེད་པ། ད་ཁོ་རང་ལ་ཤོག་གུ་དེ་སྟོན་ན་ཁོ་གིས་ཤོག་གུ་དེ་སེར་པོ་རེད་ཤག་བསམ་གོ་རེད་པ། ཨ་ནི་ཁོ་རང་ལ་སྐད་ཆ་དྲིས་ན་ཤོག་གུ་འདི་སེར་པོ་རེད་པས་ལབ་ན། ཁོ་རང་གིས་སེར་པོ་མཐོང་བསྡད་ཀྱི་ཡོད་ཙང་ཤོག་གུ་འདི་སེར་པོ་རེད་ལབ་ཀྱི་རེད་བ། ཁོ་རང་གིས་ཤོག་གུ་འདི་སེར་པོ་རེད་ལབ་དུས་ང་ཚོ་གཞན་དག་ཚོ་གད་མོ་ཤོར་གྱི་རེད་བ། རེད་བ། བྱས་ཙང་ད་ཁོ་རང་ལ་སྐད་ཆ་དྲིས་དུས་ཤོག་གུ་འདི་སེར་པོ་རེད་ཟེར་ནས་ཁོས་ག་རེ་བྱས་ལབ་དགོས་པ་རེད། ཁོ་རང་གིས་ཤོག་གུ་མཁྲིས་པའི་ན་ཚ་གིས་རྐྱེན་པས། ཁོ་རང་ལ་ཤོག་གུ་སེར་པོ་འཛིན་པའི་བློ་དེ་གི་ངོར་ཤོག་གུ་སེར་པོ་ཆགས་བསྡད་ཡོད་རེད། ཧ་གོ་སོང་ངས། བློ་དེ་ལ་རེད་ད། བློ་དེ་གི་ངོར་ཤོག་གུ་སེར་པོ་འཛིན་པའི་བློ་དེ་གི་ངོར་ཤོག་གུ་སེར་པོ་རེད། ཡིན་ནའི་དངོས་ཡོད་གནས་ཚུལ་ལ་ཤོག་གུ་སེར་པོ་མ་རེད་བ། བྱས་ཙང་ཀ་ཤོག་གུ་སེར་པོ་འཛིན་པའི་བློ་ཡི་ངོར་ཤོག་གུ་སེར་པོ་ཡིན། ཡིན་ན་ཡང་ཤོག་གུ་སེར་པོ་མ་ཡིན་ལབ་ཡ་འདུག་བ། དེ་ནང་བཞིན། དེབ་འདི་ཨ་ནི་བདེན་པར་གྲུབ་པར་འཛིན་པའི་བདེན་འཛིན་གྱི་ངོར་བདེན་པ་ཡིན། ཡིན་ནའི་དངོས་ཡོད་གནས་ཚུལ་བདེན་པ་མ་རེད། འོ་དེ་འདྲས་ལབ་དགོས་རེད། ད་དེ་ཟེར་ཡ། ད་ད་གིན་མཁྲིས་པ་ན་མཁན་དེ་གིས་ཤོག་གུ་འདི་སེར་པོ་མཐོང་སོང་ཨ། ད་ཤོག་གུ་སེར་པོ་མཐོང་མཁན་དེ། ཤོག་གུ་སེར་པོ་མཐོང་མཁན་གྱི་བློ་དེ་སུ་ལ་འདུག་ལབ་ན་མཁྲིས་པ་ན་མཁན་ལ་འདུག་བ། མཁྲིས་པ་མ་ན་མཁན་ལ་མི་འདུག་བ། དེ་ནང་བཞིན། བདེན་པར་གྲུབ་པར་འཛིན་པའི་བདེན་འཛིན་གྱི་ངོར་བདེན་པ་རེད་ལབ་བསྡད་ཀྱི་བདེན་འཛིན་དེ་སུ་ལ་ཡོད་རེད་ལབ་དུས་ཙམ་པ། སྟོང་པ་ཉིད་མ་རྟོགས་མཁན་གྱི། བདེན་པར་མེད་པ་སྟོང་ཉིད་མ་ཤེས་མཁན་གྱི་འཇིག་རྟེན་པ་ལ་ཡོད་རེད། དེ་འདྲ་ཡིན་ཙང་སྟོང་པ་ཉིད་མ་ཤེས་མཁན་གྱི་འཇིག་རྟེན་པའི་གི་བློ་བདེན་འཛིན་གྱི་ངོར་ཆོས་རྣམས་བདེན་པ་ཅིག་ཆགས་ཀྱི་ཡོད་རེད་བ། དེའི་ཆ་ནས་ཨ་ནི་བཤད་བཞག་པའི་གི་ཤེས་བྱ་དེ་ལ་ཀུན་རྫོབ་བདེན་པ་ཟེར་མིང་བཏགས་ཀྱི་ཡོད་ཙང་། འཇིག་རྟེན་ཀུན་རྫོབ་བདེན་པ་དང་ཟེར་འཇིག་རྟེན་ལབ་དགོས་ཡ་དེ་རེད། དེ་འཇིག་རྟེན་ཟེར་ཡ་དེ་སྟོང་པ་ཉིད་མ་ཤེས་མཁན་གྱི་འཇིག་རྟེན་པའི་གི་གང་ཟག་རེད་བ། སོ་སོ་སྐྱེ་བོ་སྟོང་པ་ཉིད་མ་ཤེས་མཁན་འཇིག་རྟེན་པ་རྣམས་ཀྱི་ཨ་ནི་ཀུན་རྫོབ་ཟེར་དུས་བློ་ཀུན་རྫོབ་བདེན་འཛིན་གྱི་ངོར་བདེན་པ་རེད་བསམ་བསྡད་ཀྱི་ཤེས་བྱ་དེ་ལ་འཇིག་རྟེན་ཀུན་རྫོབ་བདེན་པ་དང་གསུངས་རེད། འགྲིག་སོང་ངས། ད་འདི་གི་ཀུན་རྫོབ་བདེན་པ་ཟེར་གྱི་འགྲེལ་བཤད། ཚིག་གི་འགྲེལ་བཤད་དོན་ནི་ད་གོ་དོན་དེ་དེ་འདྲ་རེད། ད་དེ་ནས་ཀུན་རྫོབ་བདེན་པ་ཟེར་གྱི་དོན་ངོ་མ། དོན་ངོ་མའི་འགྲེལ་བཤད་དེ་ག་འདྲ་ཅིག་ལ་ཟེར་གྱི་རེད་ལབ་ན། ཐ་སྙད་དཔྱོད་བྱེད་ཀྱི་རིགས་ཤེས་ཚད་མའི་རྙེད་དོན་དེ་རང་ཉིད་ལ་ལྟོས་ཏེ་ཐ་སྙད་དཔྱོད་བྱེད་ཀྱི་རིགས་ཤེས་ཚད་མར་སོང་བ་ཀུན་རྫོབ་བདེན་པའི་མཚན་ཉིད་གསུངས་རེད་ད། འདི་ལབ་དུས་ཀུན་རྫོབ་བདེན་པ་ཟེར་ཡ་འདི། ཤེས་བྱ་རྣམས་ཀྱི་མཐར་ཐུག་གི་གནས་ཚུལ་ལ་ཞིབ་འཇུག་མ་བྱས་པ་བྱས། ཤེས་བྱ་རྣམས་ཀྱི་གནས་སྐབས་ཀྱི་གནས་སྟངས་ཀྱི་ཐོག་ལ་ཞིབ་འཇུག་བྱས་ནས་ཤེས་མཁན་གྱི་བློ་དེ་ལ་ཐ་སྙད་དཔྱོད་བྱེད་ཀྱི་བློ་ལབ་པ་རེད། དེ་འདྲའི་ཐ་སྙད་དཔྱོད་བྱེད་ཀྱི་བློ་དེ་ཡང་བློ་ཚད་མ་ཅིག་བཞག་དེ་འདྲའི་བློ་ཚད་མའི་གི་ཨ་ནི་གཏན་ལ་འབེབས་ཡག་གི་ཤེས་བྱ་དེ་ཚོ་ལ། གཏན་ལ་འབེབས་དགོས་པའི་ཤེས་བྱ་དེ་ཚོ་ལ། ཡང་ན་གཏན་ལ་འབེབས་པ་བཟོ་དུས་ངེས་པར་དུ་ཐ་སྙད་དཔྱོད་བྱེད་ཀྱི་བློ་ཡིས་ཤེས་དགོས་པས། ཤེས་དགོས་ཡའམ་ཤེས་ཐུབ་ཡག་གི་ཤེས་བྱ་དེ་ཚོ་ལ་ཀུན་རྫོབ་བདེན་པ་ལབ་པ་རེད། རེད་སོང་བ། ཐ་སྙད་དཔྱོད་བྱེད་ཀྱི་ཚད་མའི་རྙེད་དོན། ད་དོན་དག་མདོར་བསྡུས་ན་གནད་འགག་ཅིག་ཚད་མ་དེ་ལ་གཉིས་དབྱེ་བ་ཕྱེ། ཚད་མ་ཟེར་མཁན་བློ་ཚད་མ་རེད་ད། བློ་ཚད་མ་ཟེར་བརྗོད་རེད་བ། བློ་ཚད་མ་ཟེར་དུས་ག་རེ། ཁོ་རང་གིས་ཤེས་པ་ནང་ཁོ་རང་གིས་འདི་རེད་བསམ་པ་ནང་བཞིན་ཡིན་བསྡད་པ། ཕ་གིའི་བློ་དེ་གིས་འདི་རེད་བསམ། འདི་རེད་བསམ་པ་ནང་བཞིན་ཡིན་བསྡད་པ་ཅིག་དངོས་གནས་ཡིན་ན། ཨ་ནི་ཁོ་བློ་དེ་ག་རེ་ཆགས་རེད། ཚད་མ་ཆགས་རེད། གོ་བདེ་པོ་ལ་ད། ཤོག་གུ་དཀར་པོ་ལ་དཀར་པོ་རེད་བསམ་པའི་བློ་ཞིག་འདུག་བ། དེ་བློ་ཚད་མ་རེད། ག་རེ་བྱས་ནས་ཤོག་གུ་དཀར་པོ་ལ་དཀར་པོ་རེད་བསམ་པ་ནང་བཞིན་དཀར་པོ་རེད་བ། དེ་འགྲིག་སོང་བ། ད་ཤོག་གུ་དཀར་པོ་ལ་སེར་པོ་རེད་བསམ་པའི་བློ་ཅིག་འདུག་བ། དེ་བློ་ལོག་ཤེས་རེད། ནོར་འཁྲུལ་གྱི་བློ་རེད། ཤོག་གུ་དཀར་པོ་སེར་པོ་མ་རེད་བ། སེར་པོ་རེད་བསམ་རེད་བ། བྱས་ཙང་འདི་ཡིན་དུས་ཤོག་གུ་དཀར་པོ་སེར་པོ་རེད་བསམ་པའི་བློ་དེ་བློ་ལོག་ཤེས། བློ་པའི་ནོར་འཁྱོག་ཤོག་གུ་དཀར་པོ་ལ་དཀར་པོ་རེད་བསམ་པའི་བློ་དེ་བློ་ཚད་མ། བྱས་ཙང་བློ་ཚད་མ་ཞེས་པའི་དོན་དེ་བློ་དེ་གིས་འདི་རེད་ཟེར་ནས་འཛིན་པ་ནང་བཞིན་ཏག་ཏག་ཡོད་སོང་ན་ཨ་ནི་བློ་ཚད་མ་ལབ་པ་རེད། དང་པོ་འདི་ཤེས་པ་བྱེད། ཐལ་འགྱུར་བའི་ལུགས་འདི་ལ་དབུ་མ་པའི་ལུགས་འདི་ལ་སྟོང་ཉིད་སློབ་སྦྱོང་བྱེད་དུས་བློ་ཚད་མ་ཟེར་མཁན་དེ་ཡིན་གཅིག་མིན་གཅིག་ཤེས་དགོས་རེད་ད། གཅིག་བྱས། དེ་འདྲའི་གི་བློ་ཚད་མ་དེ་ལ་ཨ་ནི་གཞི་ནས་གཉིས་དབྱེ་བ་ཕྱེ་བ་རེད། བློ་ཚད་མ་གཅིག་འདི་མཐར་ཐུག་གི་གནས་ཚུལ་ཨ་ནི་ཞིབ་འཇུག་མ་བྱས་པ་བྱས། ཁོ་རང་གི་གནས་སྐབས་ཀྱི་གནས་སྟངས་རྐྱང་རྐྱང་ལ་ཞིབ་འཇུག་བྱེད་མཁན་གྱི་བློ་ཚད་མ། འོ་དེ་ལ་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་ཟེར་གྱི་ཡོད། ད་གནས་སྐབས་ཀྱི་གནས་སྟངས་གཅིག་པོ་མ་ཡིན་པ། གནས་སྐབས་ཀྱི་གནས་སྟངས་དེ་གི་ཡང་མཐའ་མ་མཐའ་མ་ག་པར་ཐུག་གི་འདུག་ལབ་ནས་མཐར་ཐུག་གི་གནས་ཚུལ་ལ་ཞིབ་འཇུག་བྱེད་མཁན་གྱི་བློ་དེ་ལ་ཚད་མ་དེ་ལ་མཐར་ཐུག་དཔྱོད་བྱེད་ཀྱི་ཚད་མ་ལབ་པ་རེད། དེ་འདྲ་ཡིན་ཙང་ཀུན་རྫོབ་བདེན་པ་ཟེར་མཁན་འདི་ཨ་ནི་ག་འདྲས་བཞག་དགོས་རེད་ལབ་ན། ཐ་སྙད་དཔྱོད་བྱེད་ཀྱི་ཚད་མ། གནས་སྐབས་ཀྱི་གནས་སྟངས་ལ་ཞིབ་འཇུག་བྱེད་མཁན་གྱི་ཚད་མ་གིས་ཧ་གོ་ཡ་དེ་ལ་ཐ་སྙད་དཔྱོད་བྱེད་ཀྱི་ཚད་མའི་རྙེད་དོན་ལབ་ད། རྙེད་ཞེས་པ་དེ་ཤེས་པ་ཧ་གོ་ཡ་དོན་དག་ད་དོན་དམ་བདེན་པ་ལབ་ཡ་དེ་ག་འདྲ་རེད་ལབ་ན་གནས་སྐབས་དེ་མ་ཡིན་པ། མཐར་ཐུག་ལ་ཞིབ་འཇུག་བྱས་ནས་མཐར་ཐུག་གི་གནས་ཚུལ་ཤེས་མཁན་གྱི་བློ་ཚད་མ་ཅིག་བཞག་བློ་ཚད་མ་དེ་གིས་ཧ་གོ་ཡ་གི་དོན་དག་དེ་ལ་ཨ་ནི་དོན་དམ་བདེན་པ་ལབ་པ་རེད། དེ་ཡིན་དུས་ཀུན་རྫོབ་བདེན་པ་ཟེར་མཁན་དེ་ག་འདྲ་རེད་ལབ་དུས་ཐ་སྙད་དཔྱོད་བྱེད་ཀྱི་ཚད་མའི་རྙེད་དོན། དོན་དམ་བདེན་པ་ཟེར་དེ་ག་འདྲ་རེད་ཟེར་དུས་མཐར་ཐུག་དཔྱོད་བྱེད་ཀྱི་ཚད་མའི་རྙེད་དོན། འོ་འདི་ཧ་གོ་ན་ཨ་ནི་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་ཧ་གོ་གི་རེད། ད་ད་གིན་ད་འགྲིག་སོང་ཨ། ཀུན་རྫོབ་བདེན་པའི་སྐོར་ལ་མིང་། སྒྲ་བཤད། དོན་གྱི་བཤད་པ་གསུམ་ཕྱིན་སོང་ཨ། ད་དོན་དམ་བདེན་པའི་གི་སྐོར་ལ་སྒྲ་བཤད་དེ་ལས་སླ་པོ་འདུག་ཨ། དམ་པའི་དོན་གྱི་བདེན་པའོ་གསུངས་དུས་ཙམ་པ། དམ་པ་ཟེར་དུས་ཙམ་པ་ཡང་དག་པ་བྱས། དམ་པའི་དོན་ཟེར་དུས་ཡང་དག་པ་ཡིན་མཁན་གྱི་དོན་དག་བྱས། དམ་པའི་དོན་གྱི་བདེན་པ་ཟེར་དུས་ཡང་དག་པ་ཡིན་མཁན་གྱི་དོན་དེ་ཡང་བདེན་པ་ཡིན་མཁན་ཅིག་དངོས་ཡོད་གནས་ཚུལ་དང་འཚམས་པ་ཅིག་དངོས་ཡོད་གནས་ཚུལ་ཡིན་མཁན་ཅིག་ལ་ཨ་ནི་ག་རེ་ཆགས་རེད། བདེན་པ་ཟེར་ཡོང་དུས། དམ་པའི་དོན་གྱི་བདེན་པ་ཟེར་དུས་ཡང་དག་པའི་ཤེས་བྱ་ཡིན་མཁན་གྱི་དངོས་ཡོད་གནས་ཚུལ་ལབ་པ་རེད། དོན་དག་གི་འགྲེལ་བཤད་སྒང་སླེབས་ན་ད་གིན་ལབ་ཡ་དེ་མཐར་ཐུག་དཔྱོད་བྱེད་ཀྱི་ཚད་མའི་རྙེད་དོན། ད་འདི་གི་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་ཟེར་གྱི་འགྲེལ་བཤད་ཅིག་བརྒྱབ་ཚར་སོང་ཨ། ད་ཁྱེད་རང་ཚོ་བློ་ལ་འདི་ངེས་དགོས་རེད་ད། ཀུན་རྫོབ་བདེན་པ་དེ་དཔེར་ན་ཆ་བཞག་ན་མོ་བེལ་ཕོན་འདྲ་པོ་ཆ་བཞག་ན་མོ་བེལ་ཕོན་དེ་ཀུན་རྫོབ་བདེན་པ་ཨ་ལེ་འདུག་ལ་ད། ད་མཚན་གཞི་ཡིན་ད། ཀུན་རྫོབ་བདེན་པའི་གི་དཔེ་མཚོན་ཞོག་མཚན་གཞི་ཞོག་ལབ་ན་མོ་བེལ་ཕོན་དེ་ཡིན་ཤག་དོན་དམ་བདེན་པའི་དཔེ་མཚོན་ཞོག་ལབ་ན་མོ་བེལ་ཕོན་གྱི་སྟོང་པ་ཉིད་དེ། ཧ་གོ་སོང་ངས། མོ་བེལ་ཕོན་ཁོ་རང་ཀུན་རྫོབ་བདེན་པ། མོ་བེལ་ཕོན་གྱི་སྟོང་པ་ཉིད་དེ་དོན་དམ་བདེན་པ། དཔེར་ན་ཁ་སང་ཤེས་རབ་སྙིང་པོ་ནང་ལ་གཟུགས་སྟོང་པའོ། ཞེས་སོ། གཟུགས་ལབ་དུས་ཀུན་རྫོབ་བདེན་པ། གཟུགས་སྟོང་པའོ་ཞེས་པའི་གཟུགས་ཀྱི་སྟོང་ཉིད་དེ་དོན་དམ་བདེན་པ། འོ་དཔེ་མཚོན་འདི་བྱས། ད་ཡང་བསྐྱར་བསམ་བཏང་ཨ། མོ་བེལ་ཕོན་དང་མོ་བེལ་ཕོན་རང་དབང་གིས་སྟོང་པ་གཉིས་མཉམ་དུ་འདུ་བ། ཡིན་ནའི་མོ་བེལ་ཕོན་ལབ་དུས་ང་ཚོ་ལམ་སང་མིག་གིས་མཐོང་གི་འདུག་ལམ་སང་ཧ་གོ་གི་འདུག་བ། དེ་ཡིན་དུས་གནས་སྐབས་ཀྱི་ཤེས་བྱ་འདྲ་པོ་ཅིག་རེད། གནས་སྐབས་ཀྱི་ཤེས་བྱ་འདྲ་པོ་ཅིག་རེད་འདུག་བ། མོ་བེལ་ཕོན་གྱི་སྟེང་གི་སྟོང་ཉིད་ལབ་དུས་ལམ་སང་ཤེས་ཀྱི་མི་འདུག་བ། ག་འདྲ་རེད་ཞིབ་འཇུག་བྱས་བྱས་བྱས་མཐའ་མ་མཐའ་མ་ཤེས་དགོས་ཡ་གི་གནས་སྟངས་རེད་འདུག་བ། དེ་ཡིན་དུས་མཐར་ཐུག་གི་ཤེས་བྱ་རེད་སོང་བ། དེ་ཡིན་དུས་ཀུན་རྫོབ་བདེན་པ་ལ་སྣང་བ་ཀུན་རྫོབ་བདེན་པ་ལབ་རེད། དོན་དམ་བདེན་པ་ལ་གནས་ལུགས་དོན་དམ་བདེན་པ་ལབ་པ་རེད། འོ་འདི་ཚོ་ཚིག་འདི་ཚོ་ཤེས་དགོས་རེད། སྣང་བ་ཀུན་རྫོབ་བདེན་པ། གནས་ལུགས་དོན་དམ་བདེན་པ། སྣང་བ་ཀུན་རྫོབ་བདེན་པ་ཟེར་དུས་བློ་ལ་ལམ་སང་སྣང་ཐུབ་ཡ་གཅིག་དང་ཤེས་ཐུབ་ཡ་གཅིག་གི་ཤེས་བྱ་དེ་སྣང་བ་ཀུན་རྫོབ་བདེན་པ། གནས་ལུགས་དོན་དམ་བདེན་པ་ཟེར་དུས་གནས་ལུགས་ཟེར་དུས་གནས་སྟངས་གནས་སྟངས་ག་འདྲ་རེད་ཟེར་ནས་ཞིབ་འཇུག་ཞིབ་པོ་བྱས་ནས་མཐའ་མ་མཐའ་མ་ཤེས་དགོས་ཀྱི་འདུག་ན་ཤེས་ཡས་དེ་ལ་གནས་ལུགས་བྱས། དེ་དོན་དམ་པའི་གནས་ཚུལ་ཡིན་ཙང་གནས་ལུགས་དོན་དམ་བདེན་པ། འོ་འདི་ ཀུན་རྫོབ་བདེན་པ་ག་རེ་རེད། སྣང་བ་ཀུན་རྫོབ་བདེན་པ་རེད། དོན་དམ་བདེན་པ་ག་རེ་རེད། གནས་ལུགས་དོན་དམ་བདེན་པ་རེད། འོ་དེ་སྣང་བ་ཀུན་རྫོབ་བདེན་པ། གནས་ལུགས་དོན་དམ་བདེན་པ་ཟེར་དེ་འདྲ་ཅིག་ཐ་སྙད་ཤེས་དགོས་རེད། ད་འདི་མཉམ་དུ་གཅིག་ལབ་ཀྱི་ཡིན། གལ་ཆེན་པོ་གཅིག་བློ་ལ་ངེས་ཨ། ཤེས་བྱ་ལ་རིགས་གཉིས་འདུག་བ། ཀུན་རྫོབ་བདེན་པ་དོན་དམ་བདེན་པ་འདུག་བ། ཀུན་རྫོབ་བདེན་པ་ཡིན་མཁན་གྱི་ཤེས་བྱ་ཚང་མ་རྫུན་པ་ཡིན་ལབ་པ་རེད། ཧ་གོ་སོང་བ། རྫུན་པ། རྫུན་པ་ཡིན་ལབ་པ་རེད། དོན་དམ་བདེན་པ་སྟོང་པ་ཉིད། དོན་དམ་བདེན་པའི་གི་ཤེས་བྱ་དེ་བདེན་པ་ཡིན་ལབ་པ་རེད། དེ་ཡིན་དུས། དབུ་མ་པའི་གི་ལུགས་ལ་ཤེས་བྱ་དེ་གཉིས་ལ་དབྱེ་བ་ཕྱེ། རྫུན་པ་དང་བདེན་པ་གཉིས་ལ་དབྱེ་བ་ཕྱེ། རྫུན་པ་དེ་ཞོག་ལབ་ན་ཀུན་རྫོབ་བདེན་པ་ཚང་མ་རྫུན་པ་ཡིན་ལབ་དགོས་རེད། བདེན་པ་ཞོག་ལབ་ན་དོན་དམ་བདེན་པ། སྟོང་པ་ཉིད་དོན་དམ་བདེན་པ་ཚང་མ་བདེན་པ་ཡིན་ལབ་དགོས་རེད། འོ་འདི་ཡང་ཚིག་གཅིག་ཤེས་དགོས་རེད་ད། ཀུན་རྫོབ་བདེན་པ་རྣམས་རྫུན་པ། དོན་དམ་བདེན་པ་རྣམས་བདེན་པ། དེ་ཡིན་དུས་ཀུན་རྫོབ་བདེན་པ་དེ་བདེན་པ་མ་ཡིན། ཀུན་རྫོབ་བདེན་པ་ཡིན་བདེན་པ་མ་ཡིན་ལ། ཀུན་རྫོབ་བདེན་པ་ཡིན་བདེན་པ་མ་ཡིན་ག་རེ་ལབ་ཡོད་དེ་ད་གིན་ལབ་སོང་ཨ། མཁྲིས་པ་ནག་ངད་ཤོག་གུ་སེར་པོར་འཛིན་པའི་གི་མཁྲིས་པ་ནག་ངད་དེ་གི་ངོར་ཤོག་གུ་སེར་པོ་རེད། ཡིན་ནའི་ཤོག་གུ་སེར་པོ་མ་རེད་པ། འོ་དེ་ནང་བཞིན་ཀུན་རྫོབ་བདེན་པ་དེ་ཚོ་བདེན་འཛིན་གྱི་ངོར་བདེན་པ་ཡིན་ཙང་ཀུན་རྫོབ་བདེན་པ་ཡིན། ཡིན་ན་ཡང་དངོས་ཡོད་གནས་ཚུལ་དེ་བདེན་པ་མ་རེད། ཁོ་རྫུན་རྐུབ་རྡིབ་འགྲོ་གི་ཡོད་རེད། རེད་སོང་ཨ། ཐ་མ་ཐ་མ་དེ་ལ་གཏུགས་ཡོང་དུས་ཁོ་ཡོད་མ་རེད་ད། སྟོང་སང་རེད་འགྲོ་གི་ཡོད་རེད། ད་འདི་བར་དུ་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་ཟེར་གྱི་བདེན་པ་གཉིས་ཀྱི་སྐོར་འགྲེལ་བཤད་མདོར་ཙམ་ཞུས་རེད། ད་ག་ཚོད་ཀྱི་སྟོང་པ་ཉིད་སློབ་སྦྱོང་མང་ང་བྱས་ན་གསལ་རུ་གསལ་རུ་འགྲོ་གི་རེད། ཨ་ལེ་སྔོན་ལ་ད་ལྟ་འདི་ག་བཞག་ད་འདི་གཉིས་ཀྱི་ནང་ནས་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་གཉིས་ཀྱི་ནང་ནས་དོན་དམ་བདེན་པ་ཟེར་ཡས་འདི་ག་རེ་རེད་ལབ་ན། འོ་ད། དབུ་མ་ཐལ་འགྱུར་བའི་ལུགས་ལ། འགོག་བདེན་ཆོས་ཉིད་ཁས་ལེན་པ་དང་མ་ལེན་པ་གི་ལུགས་གཉིས་ཡོད་རེད། ཡིན་ན་ཡང་སྤྱི་ཡི་ཆ་ནས་དང་ང་རང་གི་དྲིན་ཅན་རྩ་བའི་བླ་མ་རྒྱལ་བ་རིན་པོ་ཆེའི་ངོས་ནས་སྐད་ཆ་བཤད་ན་ཐལ་འགྱུར་བའི་ལུགས་ལ་འགོག་བདེན་ཆོས་ཉིད་ཡིན་གསུངས་རེད། དེ་ཡིན་པའི་དབང་དུ་བཏང་ཡིན་ན། དོན་དམ་བདེན་པ་ཟེར་ཡས་དེ་སྟོང་པ་ཉིད་རང་ལ་གོ་དགོས་རེད། དོན་དམ་བདེན་པ་ཡིན་ན་སྟོང་ཉིད་ཡིན་པས་ཁྱབ་ལབ་དགོས་རེད། འགོག་བདེན་དེ་སྟོང་ཉིད་མ་ཡིན་ལབ་མཁན་གྱི་ལུགས་ལ། ཨ་ནི་དོན་དམ་བདེན་པ་ཡིན་ན་སྟོང་ཉིད་ཡིན་པས་མ་ཁྱབ། འགོག་བདེན་ཆོས་ཅན་ལབ་དགོས་རེད། བྱས་ཙང་འདི་གི་གནད་འགག་ཅིག་ཡོད། ད་མདོར་བསྡུས་ན་ངས་ག་རེ་ཟེར་གྱི་ཡོད་ཟེར་ན། ད་རྒྱལ་བ་རིན་པོ་ཆེའི་དགོངས་པ་ནང་བཞིན་བྱས་ནས། དོན་དམ་བདེན་པ་ཡིན་ན་སྟོང་ཉིད་ཡིན་པས་ཁྱབ་ཟེར། ད་དེའི་ལུགས་གཞི་བཞག་བྱས་ནས་ཨ་ནི་དོན་དམ་བདེན་པའི་གི་དོན་དམ་བདེན་པ་སྟོང་ཉིད་ཡིན་ཙང་སྟོང་ཉིད་འགྲེལ་བཤད་བརྒྱབ་ཡོང་དུས་སྟོང་ཉིད་མར་བཤད་ཡོང་དུས། དཔལ་ལྡན་ཟླ་བའི་གི་རྩ་བ་ཤེས་རབ་ཀྱི་དགོངས་པ་བླངས་པའི་ཐོག་ནས་སྟོང་ཉིད་དེ་ལ་གཉིས་དབྱེ་བ་ཕྱེ། འཇིག་རྟེན་པའི་དེ་ཁོ་ན་ཉིད་ཟེར་གཅིག་དང་། འཕགས་པའི་དེ་ཁོ་ན་ཉིད་ཟེར་གཅིག་དེ་ཁོ་ན་ཉིད་ཟེར་དུས་སྟོང་ཉིད་ལ་ཟེར་གྱི་ཡོད་རེད། དེ་ཁོ་ན་ཉིད་ཟེར་དུས་སྟོང་ཉིད། བྱས་ཙང་འཇིག་རྟེན་པའི་དེ་ཁོ་ན་ཉིད། འཕགས་པའི་དེ་ཁོ་ན་ཉིད་ཟེར་ནས་སྟོང་ཉིད་ལ་གཉིས་བཤད་རེད་སོང་བ། སྟོང་ཉིད་ལ་འགྲེལ་བཤད་རྒྱབ་སྟངས་ཀྱི་ཐོག་ནས་རེད། ད་བཤད་སྟངས་ཀྱི་ཐོག་ནས་གཉིས་བཤད་ཀྱི་རེད། ད་འདིའི་སྐོར་དེ་འགོ་བཙུགས་དགོས་ཡ་དེ་ནི་མ། རྩ་ཤེས་རབ་བྱེད་18པ་ལས། གང་ལ་བརྟེན་ཏེ་གང་འབྱུང་བ། དེ་ནི་རེ་ཞིག་དེ་ཉིད་མིན། དེ་ལས་གཞན་པའང་མ་ཡིན་ཕྱིར། དེ་ཕྱིར་ཆད་མིན་རྟག་མ་ཡིན་ཞེས། འཇིག་རྟེན་པའི་དེ་ཁོ་ན་ཉིད་དང་ལབ་འདུག་བ། འོ་དེ་སྤེན་ཚིག་གི་རྟགས་ཀྱི། འཇིག་རྟེན་པའི་དེ་ཁོ་ན་ཉིད་ཟེར་དུས་འཇིག་རྟེན་པའི་སྟོང་ཉིད་ལབ་དགོས་པ་རེད་ད། འཇིག་རྟེན་པའི་དེ་ཁོ་ན་ཉིད་ཟེར་གཅིག་བྱས། ད་འདིའི་བར་དུ་སྤེན་ཚིག་གི་རྟགས་ཅིག་བསྐྱོན། ད་འདི་ནི། ཡང་དེ་ཉིད་ལས་ཟེར་ལ་ཨང་ཀི་གཉིས་པ་བྲིས་ནས་འདི་མན་ཆད། ཡང་དེ་ཉིད་ལས། གཞན་ལས་ཤེས་མིན་ཞི་བ་དང་། སྤྲོས་པ་རྣམས་ཀྱིས་མ་སྤྲོས་པ། རྣམ་རྟོག་མེད་དོན་ཐ་དད་མེད། དེ་ནི་དེ་ཉིད་མཚན་ཉིད་དོ་ཞེས། གཞན་ལས་མངོན་སུམ་དུ་ཤེས་བྱ་མ་ཡིན་པ། རང་བཞིན་གྱིས་ཞི་བ། ངག་གི་སྤྲོས་པ་རྣམས་ཀྱིས་མ་སྤྲོས་པ། ཁྱོད་མངོན་སུམ་དུ་རྟོགས་པའི་ཚེ་རྣམ་རྟོག་གི་རྒྱུ་བ་མེད་པ། ཆོས་ཉིད་ཀྱི་ངོས་ནས་དོན་ཐ་དད་མེད་པ་བཅས་ཁྱད་ཆོས་ལྔ་ལྡན་གྱི་ཆོས་ཉིད། ཁྱད་ཆོས་ལྔ་ལྡན་གྱི་སྟོང་པ་ཉིད། དེ་འདྲའི་དེ་མིང་ག་རེ་བཏགས་རེད། འཕགས་པའི་དེ་ཁོ་ན་ཉིད་ཟེར། ད་འཕགས་པའི་གི་སྟོང་ཉིད་མིང་བཏགས། འཕགས་པའི་དེ་ཁོ་ན་ཉིད་ཅེས་གཉིས་གསུངས་པ་ལྟར་དང་ཟེར། འདི་བར་དུ་སྤེན་ཚིག་གི་རྟགས་བསྐྱོན། འཕགས་པའི་དེ་ཁོ་ན་ཉིད་ཟེར་ལ་ཨང་ཀི་གཉིས་བྲིས་ཨ། ད་གིན་ཡ་གི་འཇིག་རྟེན་པའི་དེ་ཁོ་ན་ཉིད་ཟེར་ནས་སྒང་ལ་སླེབས་སོང་ཨ། དེ་ཨང་ཀི་གཅིག་བྲིས་ཚར་ཡིན་པ། ད་ད་ལྟ་དེ་འཕགས་པའི་དེ་ཁོ་ན་ཉིད་ཟེར་གྱི་འདུག་བ། འོ་དེ་ཨང་ཀི་གཉིས་པ་ཞིག་བྲིས། དེ་ཁོ་ན་ཉིད་ཟེར་ན་སྟོང་ཉིད་ལ་ཟེར་བ། སྟོང་ཉིད། བྱས་ཙང་ཀ་ད་གལ་ཆེ་ཤོས་གཅིག་འདི་དབྱེ་བ་ཡག་པོ་ཅིག་ཤེས་དགོས་འདུག་འཇིག་རྟེན་པའི་དེ་ཁོ་ན་ཉིད། འཕགས་པའི་དེ་ཁོ་ན་ཉིད་ཟེར་གྱི་ཚིག་གཉིས། དཔལ་ལྡན་ཟླ་བས་གསུངས་པ་དེ་བེད་སྤྱོད་བཏང་ཡས་དེ་དཔེ་མ་སྲིད་གནད་འགག་རེད། ད་འདི་ལ་འགྲེལ་བཤད་རྒྱག་གི་ཡིན་ད། ད་དང་པོ་འགོ་ནས་མར། རྩ་ཤེ་རབ་བྱེད་18པ་ལས་ཟེར། ད་གིན་ཀློག་རྒྱུ་དེ་འགྲེལ་བཤད་རྒྱག་གི་ཡོད་ད། རྩ་ཤེ་རབ་བྱེད་18པ་ལས། གང་ལ་བརྟེན་ཏེ་གང་འབྱུང་བ། དེ་ནི་རེ་ཞིག་དེ་ཉིད་མིན་གསུངས་རེད། ཨོ། དཔེ་ཅིག་བཞག་ན། དཔེར་ན། དགེ་བཤེས་བློ་བཟང་ཟླ་བ་ཟེར་གྱི་འདུག་བ། ད་ང་རེད་བ། ད་ང་ཟེར་དུས་ང་འགྲོ་བ་མི་ཞིག་རེད་བ་ད། བྱས་ཙང་ད་ང་ཟེར་གྱི་ད་དགེ་བཤེས་བློ་བཟང་ཟླ་བ་ཟེར་མིང་བཏགས་ཡས་ཀྱི་མི་དེ། གང་ལ་བརྟེན་ནས་བཏགས་རེད་ལབ་ན། དགེ་བཤེས་བློ་བཟང་ཟླ་བའི་ཕུང་པོ་ལ་བརྟེན་ནས་བཏགས་རེད་བ། དེ་འདྲ་ཡིན་ཙང་གང་ལ་བརྟེན་ཏེ་གང་འབྱུང་བ། དགེ་བཤེས་བློ་བཟང་ཟླ་བ་དེ། དགེ་བཤེས་བློ་བཟང་ཟླ་བའི་ཕུང་པོ་ལ་བརྟེན་ནས་དགེ་བཤེས་བློ་བཟང་ཟླ་བ་འབྱུང་བ་རེད། དེ་འདྲ་ཡིན་ཙང་དགེ་བཤེས་བློ་བཟང་ཟླ་བ་ཁོ་རང་བརྟེན་ས་ཀྱི་ཕུང་པོ་དེ་མ་རེད་ལབ་པ་རེད། གང་ལ་བརྟེན་ཏེ་གང་འབྱུང་བ་དེ་ནི་ཟེར་དུས་ཕུང་པོ་ལ་བརྟེན་ནས་བཏགས་པའི་ཨ་ནི་དགེ་བཤེས་བློ་བཟང་ཟླ་བ་དེ་མི་དེ། དེ་ནི་རེ་ཞིག་དེ་ཉིད་མིན་ཟེར་དུས་ཕུང་པོ་ད་ག་རང་མ་རེད་ལབ་རེད། བརྟེན་ས་དེ་མ་རེད། བརྟེན་པའི་ཆོས་དེ་བརྟེན་ས་དེ་ཆགས་ཀྱི་མ་རེད་ལབ་པ་རེད། མི་ཕུང་པོ་ལ་བརྟེན་ནས་བཏགས་ཙང་མི་དེ་ཕུང་པོ་མ་རེད་ལབ་རེད། འགྲིག་སོང་ང་། དོན་དག་མདོར་བསྡུ་ན་ཕུང་པོ་ལ་བརྟེན་ནས་བཏགས་པའི་བདག་དེ་བརྟེན་ས་ཀྱི་ཕུང་པོ་དེ་མ་ཡིན་ཞེས་པའི་དོན་རེད། དེ་ལས་གཞན་པའང་མ་ཡིན་ཕྱིར་ཟེར་གྱི་ཚིག་རྐང་གསུམ་པ། དེ་ལས་གཞན་པའང་མ་ཡིན་ཕྱིར་ཟེར་ཡ་དེ་ཁ་སང་ནང་བཞིན། གཟུགས་འདི་སྟོང་པ་ཉིད་ལས་ངོ་བོ་གཞན་མ་ཡིན། རྣམ་པ་གཞན་ཡིན་ན་ཡང་ངོ་བོ་གཞན་མ་ཡིན་ལབ་སྦྱོར་བ་དེ་འདྲ་བོ། ཕུང་པོ་ལ་བརྟེན་ནས་བཏགས་པའི་བདག་མི་དེ། དགེ་བཤེས་བློ་བཟང་ཟླ་བ་དེས་ད་ཕུང་པོ་ལ་བརྟེན་ནས་བཏགས་པའི་མི་དེ། ཕུང་པོ་ལས་རྣམ་པ་གཞན་ད་རེད། ཡིན་ནའི་ད་ལྟ་གཞན་མ་ཡིན་ཟེར་ཡ་དེ་ངོ་བོ་གཞན་མ་ཡིན་ལབ་རེད། རེད་སོང་། ངོ་བོ་གཞན་མ་ཡིན། དཔེར་ན། ཁྱེད་རང་ཚོ་ང་ལ་དགེ་བཤེས་བློ་བཟང་ཟླ་བ་ཁྱེད་རང་ཚུར་བཞུགས། ཤར་ལ་བཞུགས། ཕུང་པོ་དེ་ཕར་བཞག་ལབ་ན་བཞག་ཡ་ཡོད་མ་རེད་བ། རེད་བ། བྱས་ཙང་དགེ་བཤེས་བློ་བཟང་ཟླ་བ་ཟེར་དུས་ཕུང་པོ་ཁོ་རང་ལ་བཏགས་བཞག་པ་ཅིག་རེད་བ། ཕུང་པོ་ཁོ་རང་ལ་བརྟེན་ནས་བཏགས་བཞག་པ་ཅིག་ཡིན་ཙང་ཕུང་པོ་ལས་ངོ་བོ་གཞན་རྣམ་པ་གཞན་ད་རེད། ཕུང་པོ་ཟེར་དུས་ཕུང་པོ་རེད། དགེ་བཤེས་བློ་བཟང་ཟླ་བ་ཟེར་དུས་མི་རེད། ཡིན་ན་ཡང་ཕུང་པོ་དེ་ལས་ངོ་བོ་གཞན། དཔེར་ན་རྐང་པ་ཕར་བཞག་ལག་པ་ཚུར་བཞག་ཟེར་ན་ཁག་ཁག་འདུག་བ། དེ་ནང་བཞིན་ཕུང་པོ་ཕར་བཞག་དགེ་བཤེས་བློ་བཟང་ཟླ་བ་ཚུར་བཞག་ཟེར་མི་འདུག་བ། བྱས་ཙང་ཕུང་པོ་ལས་ངོ་བོ་གཞན་དུ། ཕུང་པོ་ལ་བརྟེན་ནས་བཏགས་པའི་བདག་དེ་ཡོད་མ་རེད་ཟེར་ཏེ། དེ་ལས་གཞན་པའང་མ་ཡིན་ཕྱིར། དེའི་ཕྱིར་ཟེར་དུས་རྒྱུ་མཚན་དེ་འདྲ་སོང་ཙང་ལབ་རེད་བ། དེའི་ཕྱིར། ཆེས་མིན་ཟེར་དུས་ཙམ་པ། རྩ་བ་ནས་མེད་པ་ཡང་མ་རེད། རྟག་མ་ཡིན་ཟེར་དུས་རང་དབང་གིས་ཡོད་པ་ཡང་མ་རེད། འདི་ལབ་དགོས། ད་འདི་ག་འདྲ་རེད་ལབ་ན་དེའི་ཕྱིར་ལབ་ཡ་དེ། དགེ་བཤེས་བློ་བཟང་ཟླ་བ་ཟེར་ཡ་དེ་ཕུང་པོ་ལ་བརྟེན་ནས་བཏགས་པའི་སྒོ་ནས་འབྱུང་བ་ཡིན་ཙང་ཡོད་རེད། ཡོད་པ་ཡིན་ཙང་མེད་པ་མ་རེད། མེད་པ་མ་ཡིན་ཙང་ཆེས་མིན། ཏག་ཏག་འགྲིག་སོང་ང་། རྟག་མ་ཡིན་ཟེར་དུས་རང་དབང་ཡོད་པ་མ་ཡིན་ལབ་རོགས། བྱས་ཙང་ཕུང་པོ་ལ་བརྟེན་ནས་ཡོད་རེད་ཟེར་དུས་ཙམ་པ། ཕུང་པོ་ལ་ལྟོས་པ་མེད་པའི་གི་རང་དབང་གིས་མི་འདུག་བ། བྱས་ཙང་འདི་ཡིན་ཙང་རྟག་མ་ཡིན་ཟེར་དུས་རང་དབང་གིས་ཡོད་པ་ཡང་མ་ཡིན། འདི་རྟག་པ་ཟེར་དེ་ནི་རོ་ཟེར་མཁན་ནམ་རྒྱུན་གྱི་འདི་ལ་གོ་ཡ་མ་རེད། འདི་ཆེས་མིན་ཟེར་དེ་མེད་པ་མ་ཡིན། རྟག་མིན་ཟེར་དུས་རང་དབང་གིས་ཡོད་པ་མ་ཡིན་ཟེར་གོ་བ་རེད། ད་འཇིག་རྟེན་པའི་དེ་ཁོ་ན་ཉིད་ཟེར་གྱི་འདུག་བ། འཇིག་རྟེན་པའི་སྟོང་ཉིད་ལབ་པ་རེད་བ། འཇིག་རྟེན་པའི་དེ་ཁོ་ན་ཉིད་འཇིག་རྟེན་པའི་སྟོང་ཉིད། དེ་ལ་ཡང་འཇིག་རྟེན་པའི་སྟོང་ཉིད་ཞེས་པའི་འཇིག་རྟེན་པ་དེ། མ་གི་འོག་ལ། འཕགས་པའི་དེ་ཁོ་ན་ཉིད་ཞེས་པའི་འཕགས་པ་ཞིག་འདུག་བ། འོ་དེ་ལ་ལྟོས་པའི་འཇིག་རྟེན་པ་དེ་བཞག་པ་རེད། དེ་ཟེར་དུས། ནམ་རྒྱུན་ང་རང་ཚོའི་དཔེ་ཆའི་ནང་ལ། འཇིག་རྟེན་དང་འཇིག་རྟེན་ལས་འདས་པ་གཉིས་ཕྱེ་གི་ཡོད་རེད། དེ་ཡིན་དུས་འགྲོ་བ་སེམས་ཅན་ཚང་མ་བསྡུ་ན། འགྲོ་བ་སེམས་ཅན་སོགས་འགྲོ་བ་ཚང་མ་བསྡུ་ན་གཉིས་ནང་འདུ་གི་རེད། འཇིག་རྟེན་པའི་འགྲོ་བ། འཇིག་རྟེན་ལས་འདས་པའི་འགྲོ་བ། བྱས་ཙང་ད་འཇིག་རྟེན་པའི་འགྲོ་བ་ཟེར་ཡ་དེ་ང་རང་ཚོ་ཨ་ནི། ལམ་ལྔ་གི་ནང་ནས་ཚོགས་ལམ་སྦྱོར་ལམ། སྦྱོར་ལམ་མན་ཆད་ཀྱི་སྦྱོར་ལམ་ཨ་ནི་མན་ཆད་ཀྱི་ཨ་ནི་འགྲོ་བ་སེམས་ཅན་ཚང་མ་འཇིག་རྟེན་པའི་འགྲོ་བ་བྱས། ད་དེ་ནས་མཐོང་ལམ། མཐོང་ལམ་ཐོབ་པ་ཡན་ཆད་ཀྱི་འགྲོ་བ་སེམས་ཅན་འགྲོ་བ་ཚང་མ། འགྲོ་བ་སེམས་ཅན་ཟེར་བ་འགྲོ་བ་ཚང་མ་ཨ་ནི་འཕགས་པའི་ཨ་ནི་འགྲོ་བ་ལབ་རེད། འཕགས་པ་ལབ་རེད། དེ་ཡིན་དུས་ད་ ད་ལྟ་འདི་འཇིག་རྟེན་པ་ཟེར་ཡ་དེ་འཕགས་པ་མ་ཡིན་མཁན། ཨ་ནི་སོ་སོ་སྐྱེ་བོ་གི་འགྲོ་བ་ལ་གོ་དགོས་རེད། འཇིག་རྟེན་པ་ཟེར་དེ། དེ་ཟེར་དུས་འཇིག་རྟེན་པའི་དེ་ཁོ་ན་ཉིད་ཟེར་དུས་འཇིག་རྟེན་པ་རྣམས་ཀྱིས་རྟོགས། འཇིག་རྟེན་པའི་གི་བློས་རྟོགས་ཐུབ་ཡག་གི་ཨ་ནི་དེ་ཁོ་ན་ཉིད། འཇིག་རྟེན་པའི་བློ་ཡིས་རྟོགས་ཚུལ་ལྟར་གྱི་དེ་ཁོ་ན་ཉིད། སྟོང་པ་ཉིད་ཟེར་དེ་ལ་གོ་བར། འཇིག་རྟེན་པའི་དེ་ཁོ་ན་ཉིད་ཟེར་དུས། བྱས་ཙང་ད་འདི་ཟེར་དུས། ནམ་རྒྱུན་ང་ཚོ་སྟོང་པ་ཉིད་ལ་འཇུག་པའི་སྐབས་ལ། བཅོམ་ལྡན་འདས་ཀྱིས་ག་རེ་གསུངས་རེད་ཟེར་ན། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་བའི་གུས་ཕྱིར་མིན། ཁྱེད་རང་གིས་སྟོང་པ་ཉིད་ལ་འཇུག་ཡོང་དུས་ཙམ་པ། སོ་སོ་རང་གི་ཤེས་རབ་བེད་སྤྱོད་བྱས་ནས། བརྟག་དཔྱད་ཡག་པོ་བྱས་ནས་འཇུག་དགོས་རེད་འདི་གསུངས། བརྟག་དཔྱད་ག་འདྲས་བྱེད་དགོས་རེད་ཟེར་དུས་རྟོན་གཞི་རྣམ་གཞག་གང་ཟག་ལ་མི་རྟོན་ཆོས་ལ་རྟོན། ཆོས་དེ་ཡང་ཚིག་ལ་མི་རྟོན་དོན་ལ་རྟོན། དོན་དེ་ཡང་དྲང་དོན་ལ་མི་རྟོན། ངེས་དོན་ལ་རྟོན། ངེས་དོན་དེ་ཡང་རྣམ་ཤེས་ལ་མི་རྟོན་ཡེ་ཤེས་ལ་རྟོན་གསུངས། ཁྱེད་རང་ཚོ་དོ་སྣང་ཡག་པོ་སྤྲད་ཨ། གནད་འགག་དེ་དེར་སླེབས་དགོས་རེད། དེ་ཡིན་ཙང་། ཁྱེད་རང་གིས་སྟོང་པ་ཉིད་ལ་ཞིབ་འཇུག་བྱེད་ཡོང་དུས་ཙམ་པ། དྲང་དོན་ལ་མི་རྟོན། ངེས་དོན་ལ་རྟོན་ལབ་ཀྱི་འདུག་བ། དེ་ཟེར་དུས་དྲང་དོན་ཀུན་རྫོབ་བདེན་པ། ཀུན་རྫོབ་བདེན་པ་གི་རྣམ་གཞག་བཤད་པ་དེ་ལ་ཡིད་ཆེས་དེ་ཙམ་མ་བྱེད། ངེས་དོན་དོན་དམ་བདེན་པའི་གི་རྣམ་གཞག་ཤེས་ཨ་ནི་སངས་རྒྱས་ཀྱིས་གསུངས་བཞག་པ་དེ་ལ་ཨ་ནི་དོ་སྣང་སྤྲད་ནས་འཇུག་དགོས་རེད་ཟེར་ནས། དང་པོ། ཆོས་དེ་ཡང་དྲང་དོན་ལ་མི་རྟོན་ངེས་དོན་ལ་རྟོན་ཟེར་འདི་བྱས། དང་པོ་འདི་ཤེས་དགོས་རེད། དཔེར་ན་སོ་སོ་སྟོང་པ་ཉིད་ལ་འཇུག་འདོད་ཡོད་ལབ། སངས་རྒྱས་ཀྱི་གསུང་ནང་ལོགས་ལ་ཀུན་རྫོབ་བདེན་པ་བསྟན་པའི་མདོ་ཡོད་རེད། དོན་དམ་བདེན་པ་བསྟན་པའི་མདོ་ཡོད་རེད་བ། དོན་དམ་བདེན་པ་བསྟན་པའི་མདོ་ལ་དོ་སྣང་མ་སྤྲད་པ་ཅིག་ཀུན་རྫོབ་བདེན་པ་བསྟན་པའི་མདོ་རྐྱང་རྐྱང་ལ་ཐོས་བསམ་བྱས་ན་སྟོང་པ་ཉིད་ག་པར་ཤེས་ཀྱི་རེད། ཤེས་ཀྱི་མ་རེད་བ། ད་སྟོང་པ་ཉིད་ཤེས་འདོད་ཡོད་ན་སྟོང་ཉིད་བསྟན་པའི་མདོ་དེ་ལ་འཇུག་དགོས་རེད་བ། དེ་ཡིན་ཙང་དྲང་དོན་ཀུན་རྫོབ་བདེན་པ་བསྟན་པ་མདོ་ལ་མ་འཇུག་པ་བྱས། ངེས་དོན་དོན་དམ་བདེན་པ་བསྟན་པའི་མདོ་ལ་ཨ་ནི་ཐོས་བསམ་སྒོམ་པས་འཇུག་དགོས་རེད། དྲང་དོན་ལ་མི་རྟོན་ངེས་དོན་ལ་རྟོན། ད་གཞི་ནས་དྲང་དོན་ལ་མི་རྟོན་ངེས་དོན་ལ་རྟོན་ཞེས་པའི་ངེས་དོན་དེ་སྟོང་པ་ཉིད་རེད་བ། ངེས་དོན་དེ་ག་རེ་རེད། སྟོང་པ་ཉིད་རེད། ད་ངེས་དོན་སྟོང་པ་ཉིད་ཟེར་མཁན་འདིའི་རྟོགས་སྟངས་དེ་ལ་གཉིས་ཡོད་རེད། རྣམ་ཤེས་ལ་མི་རྟོན་ཡེ་ཤེས་ལ་རྟོན་ཞེས་པའི་དང་པོ་རྟོན་གཡུག་བཞག་རྣམ་ཤེས་ཡེ་ཤེས་གཉིས་ཡོད་རེད། བྱས་ཙང་སྟོང་པ་ཉིད་ཤེས་མཁན་གྱི་བློ་དེ་ལ་རྣམ་ཤེས་ཡིན་མཁན་གཅིག་ཡེ་ཤེས་ཡིན་མཁན་གཅིག་གཉིས། རྣམ་ཤེས་ཡིན་མཁན་འདི་རྟོག་པ་ཟེར་མཁན་དེ་རེད། རྟོག་པ་རེད། སྟོང་ཉིད་རྟོགས་པའི་རྟོག་པ། ཡེ་ཤེས་ཡིན་མཁན་དེ་སྟོང་ཉིད་རྟོགས་པའི་རྣམ་པར་མི་རྟོག་པའི་ཡེ་ཤེས་ཟེར་དུས་རྟོག་པ་མ་ཡིན་པ་མངོན་སུམ་རེད། མངོན་སུམ། དེ་འདྲ་ཡིན་པ་ཡིན་དུས་སྟོང་ཉིད་དེ་ལ། སྟོང་ཉིད་རྟོགས་མཁན་དེ་ལ་རྣམ་ཤེས་དང་ཡེ་ཤེས་གཉིས་ཡོད་རེད། འདི་གསུངས། དེ་གཉིས་ཀྱི་ནང་ནས་ག་རེ་གལ་ཆེ་བ་རེད་ཟེར་ན། སྟོང་ཉིད་རྟོགས་པའི་ཡེ་ཤེས་དེ་གལ་ཆེ་བ་རེད་ལ། ད་འདི་ངས་དཔེ་དང་སྦྱར་ནས་བཤད་ཀྱི་ཡིན་ད། དེ་སྟོན་པའི་སྐུ་པར་ཞིག་འདུག་བ། ད་ང་ཚོ་སྒོམ་རྒྱག་མཁན་ཚོ་གིས་ལམ་སང་ཧ་གོ་རེད་ད། ད་སྟོན་པ་སངས་རྒྱས་ཀྱི་སྐུ་ཅིག་ཡོད་རེད་བ། སྟོན་པ་སངས་རྒྱས་ཀྱི་སྐུ་དེ་ཁྱོད་རང་གི་མིག་གིས་མ་བལྟས། ཁྱེད་རང་གི་སེམས་ཀྱི་ནང་ལ་རྟོག་པ་འདུག་བ། རྟོག་པའི་གི་སྐུ་དེ་མཇལ་ལབ་ན། ད་རྟོག་པའི་གི་སྐུ་དེ་མཇལ་ཡོང་དུས་མཇལ་མཇལ་གི་འདུག་བ། ཡིན་ན་ཡང་རྟོག་པའི་གི་ཨ་ནི་དེ་འདྲའི་གི་རྟོག་པ་དེ་ལ་ག་རེ་ཟེར་གི་རེད། སངས་རྒྱས་ཀྱི་སྐུ་རྟོགས་པའི་རྟོག་པ་ཟེར་གི་རེད། སངས་རྒྱས་ཀྱི་སྐུ་ཤེས་པའི་རྟོག་པ་ཟེར་གི་རེད། བྱས་ཙང་རྟོག་པ་འདི་གིས་སངས་རྒྱས་ཀྱི་སྐུ་ཤེས་ཡོད་རེད་པས་ཟེར་ན་ཏན་ཏན་ཤེས་ཡོད་རེད། དེ་ཞིག་འགྲིག་སོང་ཨ། ད་ཁྱོད་རང་མིག་གདངས་དང་ལབ་དུས་མིག་སྡུག་བཏང་ནས་སངས་རྒྱས་ཀྱི་སྐུ་མཇལ་ན། མིག་གིས་སངས་རྒྱས་ཀྱི་སྐུ་ཤེས་སོང་བས་ལབ་ན་ཤེས་སོང་ལབ་ཀྱི་རེད། དེ་ཟེར་དུས་མིག་ཤེས་དེ་ལ་མིག་ཤེས་ལ་ག་རེ་ལབ་ཀྱི་རེད། སངས་རྒྱས་ཀྱི་སྐུ་ཤེས་པའི་མིག་ཤེས། དེ་མངོན་སུམ་རེད། མངོན་སུམ། མཁྱེན་སོང་ཨ། དེ་ཡིན་ཙང་སངས་རྒྱས་ཀྱི་སྐུ་འདྲ་པོ་རྟོག་པས་ཡང་ཤེས་ཡང་འདུག་མངོན་སུམ་གྱིས་ཡང་ཤེས་ཀྱི་འདུག་བ། ད་ཡིན་ནའི་དྲི་བ་བཏང་ན་ཁྱེད་རང་འདི་གཉིས་ག་འདི་ཡག་ག་འདུག་ལབ་ན། རྟོག་པ་གིས་འདུག་ཟེར་དུས་ཙམ་པ་གསལ་ལ་མེད་ས་ལ་ཆགས་ཀྱི་འདུག་བརྟན་པོ་མི་འདུག་ཆགས་ཀྱི་འདུག་བ། མིག་གིས་འདུག་མཐོང་སོང་ན་གསལ་ལེ་ཁོ་རང་མཐོང་གི་འདུག་ཟེར་གྱི་རེད་བ། འོ་དེ་ནང་བཞིན་སྟོང་པ་ཉིད་རྟོགས་པའི་ཁ་ཐུག་དེ་ལ། རྟོག་པའི་གི་སྟོང་ཉིད་དེ་རྟོགས་ཀྱི་རེད་པས་ཟེར་ན་རྟོགས་ཀྱི་རེད། ཐོས་བསམ་ཡག་པོ་བྱས་ནས་ཤེས་ཀྱི་རེད། ཡིན་ནའི་དེའི་ཤེས་སྟངས་འདི་དང་། སྟོང་པ་ཉིད་སྒོམ་རྒྱབ་རྒྱབ་རྒྱབ་བྱས་ནས་མཐོང་ལམ་ཐོབ་ཡོང་དུས་སྟོང་པ་ཉིད་མངོན་སུམ་དུ་ཤེས་ཡ་ཅིག་ཡོད་རེད། དེ་འདྲའི་གི་སྟོང་ཉིད་མངོན་སུམ་དུ་ཤེས་པའི་ཁ་ཐུག་གི་སྟོང་པ་ཉིད་ཤེས་སྟངས་ལ་ཁྱད་པར་ཡོད་རེད། དེ་ཡིན་ཙང་སྟོང་ཉིད་རྟོགས་པའི་རྟོགས་པ་དེ་ང་ཚོ་ད་གིན་ལབ་པ་ནང་བཞིན་འཇིག་རྟེན་པ་ལ་ཡོད་རེད། བྱས་ཙང་འཇིག་རྟེན་པའི་གི་སྟོང་པ་ཉིད་རྟོགས་ཀྱི་རེད་པས་ཟེར་ན་རྟོགས་ཀྱི་རེད། འཕགས་པ་གི་སྟོང་པ་ཉིད་རྟོགས་ཀྱི་རེད་པས་ཟེར་ན་རྟོགས་ཀྱི་རེད། ཡིན་ན་ཡང་གཉིས་ཀ་གི་སྟོང་ཉིད་རྟོགས་པ་གཅིག་པ་རེད་དེ། རྟོགས་སྟངས་ཀྱི་ཐོག་ལ་ཁྱད་པར་ཡོད་རེད། གཅིག་མངོན་སུམ་གྱིས་གསལ་པོ་མཐོང་གི་ཡོད་རེད། གཅིག་མངོན་སུམ་གྱིས་གསལ་པོ་རྟོགས་ཀྱི་ཡོད་མ་རེད། ཡིན་ནའི་སྟོང་ཉིད་རྟོགས་པ་གཅིག་པ་རེད། དེ་འདྲ་ཡིན་ཙང་འཇིག་རྟེན་པའི་བློ་ལ་ལྟོས་ནས་སྟོང་ཉིད་རྟོགས་སྟངས་དེ་ལ་འཇིག་རྟེན་པའི་དེ་ཁོ་ན་ཉིད་ལབ་རེད། འཕགས་པའི་གི་སྟོང་ཉིད་མངོན་སུམ་དུ་རྟོགས་སྟངས་ལ་བརྟེན་ནས་སྟོང་ཉིད་རྟོགས་པ་དེ་ལ། དེ་འདྲའི་རྟོགས་ཡ་གི་སྟོང་ཉིད་དེ་ལ་འཕགས་པའི་དེ་ཁོ་ན་ཉིད་ལབ་རེད། ཡིན་རྒྱུ་སྟོང་ཉིད་རང་རེད། རྟོགས་སྟངས་འདྲ་ཡོད་པ་རེད། དཔེར་ན། མིག་གིས་སངས་རྒྱས་ཀྱི་སྐུ་མཇལ། རྟོག་པས་སངས་རྒྱས་ཀྱི་སྐུ་མཇལ་ཡོད་དུས་སྐུ་དང་སྐུ་རང་རེད། སངས་རྒྱས་སྐུ་རེད། ཡིན་ན་ཡང་མཇལ་མཁན་དེ་གཅིག་རྟོག་པ་དང་གཅིག་མངོན་སུམ་ཡིན་ཙང་འདྲ་གི་མི་འདུག་ཨ། འོ་དེ་ནང་བཞིན་དེ་འདྲ་ཡིན་ཙང་། རྣམ་ཤེས་ལ་མི་རྟོན་ཡེ་ཤེས་ལ་རྟོན་ཞེས་པའི་རྣམ་ཤེས་ཀྱི་སྟོང་ཉིད་རྟོགས་པ་དེ་འཇིག་རྟེན་པའི་དེ་ཁོ་ན་ཉིད། རྣམ་ཤེས་དང་ཡེ་ཤེས་གཉིས་སུ་ཕྱེ་བའི་ཡེ་ཤེས་ཀྱི་སྟོང་ཉིད་རྟོགས་པ་དེ་འཕགས་པའི་དེ་ཁོ་ན་ཉིད་འདུག་སེ་འགྲོ་དགོས་རེད་ད། གནད་འགག་དེ། ད་འདི་བར་དུ་འགྲིག་སོང་ཨ། ད་གནད་འགག་འདི་དེ་རེད། ད་འདིར་མར་འགྲོ་གི་ཡིན་ད། ད་འཇིག་རྟེན་པའི་དེ་ཁོ་ན་ཉིད་ཟེར་དེ་བཤད་ཚར། ད་དེ་ནས་འཕགས་པའི་དེ་ཁོ་ན་ཉིད་ཟེར་དེ་ག་འདྲ་རེད་ཟེར་དུས། འཕགས་པའི་གི་སྟོང་པ་ཉིད་མངོན་སུམ་དུ་རྟོགས་པའི་ཡེ་ཤེས་ཀྱི་རྟོགས་ཚུལ་ལྟར་གྱི་སྟོང་ཉིད་འགྲེལ་བཤད་རྒྱག་གི་ཡོད་པ་ཡིན་ཙང་། དེ་ལ་ཁྱད་ཆོས་ལྔ་ཡོད་རེད་གསུང་གི་ཡོད་རེད་ད། ཡང་དེ་ཉིད་ལས། གཞན་ལས་གཞན་མིན་ཞི་བ་དང་། སྤྲོས་པ་རྣམས་ཀྱིས་མ་སྤྲོས་པ། རྣམ་རྟོག་མེད་དོན་དམ། དེ་ནི་དེ་ཉིད་མཚན་ཉིད་དོ། ཞེས་ལུང་དྲངས་ནས་ད་ཚིག་རེ་རེ་འགྲེལ་བཤད་འདུག་བ། གཞན་ལས་མངོན་སུམ་དུ་ཤེས་བྱ་མ་ཡིན། དེ་རེད་ད། འཕགས་པའི་གང་ཟག་པའི་ཉམས་མྱོང་ཡོད་མཁན་གྱི་སྟོང་ཉིད་མངོན་སུམ་རྟོགས་པའི་གང་ཟག་གི་སྟོང་ཉིད་ཅིག་རྟོགས་ཀྱི་ཡོད་རེད་བ། དེ་འདྲའི་གི་སྟོང་ཉིད་རྟོགས་སྟངས་དེ་མི་གཞན་དག་རྩ་ནས་ཨ་ནི་འགྲེལ་བཤད་བརྒྱབ་ནས་རྟོགས་ཐུབ་ཡ་ཡོད་མ་རེད། འཕགས་པའི་གི་སྟོང་པ་ཉིད་རྟོགས་སྟངས་དེ་སྒོམ་བརྒྱབ་ནས་ཉམས་མྱོང་གི་ཐོག་ནས་རྟོགས་པ་ཡིན་ཙང་། སོ་སོ་ཡང་སྒོམ་བརྒྱབ་ནས་རྟོགས་དགོས་རེད་མ་གཏོགས། ཁོ་རང་འཕགས་པའི་གི་རྟོགས་སྟངས་དེ་མི་གཞན་དག་གིས་འགྲེལ་བཤད་བརྒྱབ་པ་ཙམ་གྱིས་རྟོགས་ཐུབ་ཡ་ཡོད་མ་རེད། དེ་ཡིན་ཙང་གཞན་ལས་མངོན་སུམ་དུ་ཤེས་བྱ་མ་ཡིན་གསུངས་ཡ་དེ་རེད། གཉིས་པ། རང་བཞིན་གྱིས་ཞི་བ་ལབ་དུས་དེ་འདྲ་བའི་གི་སྟོང་པ་ཉིད་དེ། འཕགས་པའི་རྟོགས་ཚུལ་ལྟར་གྱི་སྟོང་ཉིད་དེ། དགག་བྱ་རང་བཞིན་གྱིས་གྲུབ་པ་དེ་བཀག་བཞག་པའི་ཞི་བ་ཡིན་དུས་རང་བཞིན་གྱིས་ཞི་བ། གསུམ་པ། ངག་གི་སྤྲོས་པ་རྣམས་ཀྱིས་མ་སྤྲོས་པ་ཟེར་ཏེ། འཕགས་པའི་གི་སྟོང་པ་ཉིད་ག་འདྲའི་སྟོང་པ་ནང་བཞིན་ཁ་ནས་བཤད་ཐུབ་ཡ་ཡོད་མ་རེད། སྒོམ་བརྒྱབ་ནས་མ་གཏོགས་ཁ་ནས་བཤད་ཐུབ་ཡ་མ་རེད། དེ་ཡིན་ཙང་ངག་གི་སྤྲོས་པ་རྣམས་ཀྱིས་མ་སྤྲོས་པ་ཟེར་དུས་ཁ་ནས་ཇི་མ་ཇི་བཞིན་བཤད་ཐུབ་མ་རེད་ལབ། བཞི་པ། ཁྱོད་མངོན་སུམ་དུ་རྟོགས་པའི་ཚེ་རྣམ་རྟོག་གི་རྒྱུ་བ་མེད་པ། ད་དངོས་གནས་རེད། དེ་འདྲའི་སྟོང་པ་ཉིད་དེ་དཔེ་མངོན་སུམ་དུ་རྟོགས་ཡོང་དུས། ཨ་ནི་བློ་དེ་ལ་རྣམ་རྟོག་འདྲ་མི་འདྲ། རྟོག་པ་འདྲ་མི་འདྲ་སྐྱེ་དེ་ཡོད་མ་རེད་ལབ་རེད། ལྔ་པ། ཆོས་ཉིད་ཀྱི་ངོས་ནས་དོན་ཐ་དད་མེད་པ། ད་འདི་ཡང་ཤེས་དགོས་ཡ་གལ་ཆེན་པོ་རེད། སྤྱིར་བཏང་ང་ཚོ་ཤེས་བྱ་གི་རིགས་ལ་དབྱིབས་དང་ཁ་དོག་རྣམ་པ་འདྲ་མི་འདྲ་ཡོད་རེད། འདི་ཆོས་ཅན་གྱི་ངོས་ནས་འདྲ་མི་འདྲ་རེད། ཡིན་ན་ཡང་ཤེས་བྱ་ག་འདྲ་ཡིན་ནའི་ཀ་བ་བུམ་པ་ང་ཁྱོད་ག་རེ་ལབ་ན་ཡང་ཤེས་བྱ་ཚང་མ་གི་སྟོང་པ་ཉིད་དེ་གཅིག་པ་གཅིག་རྐྱང་རེད། དེ་འདྲ་ཡིན་ཙང་སྟོང་པ་ཉིད་ཀྱི་ངོས་ནས་ཤེས་བྱ་ཚང་མ་ལ་དབྱེ་བ་མེད། སྟོང་པ་ཉིད་མ་ཡིན་པ་བྱས་གནས་སྐབས་ཀྱི་ཀུན་རྫོབ་བདེན་པའི་ངོས་ནས་ཤེས་བྱ་དེ་ཚོ་ལ་མི་འདྲ་བ་ཡོད། འོ་དེ་ལ་ཆོས་ཉིད་ཀྱི་ངོས་ནས་ཟེར་དུས་སྟོང་ཉིད་ཀྱི་ངོས་ནས། སྟོང་པ་ཉིད་ཡིན་པའི་ཆ་ནས་སྟོང་ཉིད་ཀྱི་ངོས་ནས་དོན་ཐ་དད་མེད་པ་བཅས། དེ་འདྲའི་གི་ཁྱད་ཆོས་ལྔ་ལྡན་གྱི་ཆོས་ཉིད་དེ་ལ། ཆོས་ཉིད་འམ་སྟོང་ཉིད་དེ་ལ་འཕགས་པའི་དེ་ཁོ་ན་ཉིད་བཅས་གཉིས་ཡོད། ད་སྟོང་ཉིད་དེ་ལ་བཤད་སྟངས་གཉིས་བཤད། དེ་ཧོབ་ལྟ་དུས་གོ་ཁག་ཏོག་འདུག་བ། ཀུན་རྫོབ་བདེན་པའི་ངོས་ནས་འདྲ་མི་འདྲ་ཡོད་རེད། དོན་དམ་བདེན་པའི་ངོས་ནས་ཨ་ནི་སྟོང་ཉིད་ཀྱི་ངོས་ནས་གཅིག་པ་རེད་ལབ་དུས་ག་འདྲ་ཡིན་ན་བསམ་པ་འདུག་བ། དེ་ལས་སླ་པོ་རེད། ངས་དཔེ་ཅིག་བཀོད་ན། དཔེར་ན་ད་ལྟ་ང་རང་ཚོ་བསྡད་ས་གི་ད་ལྟ་ཚོགས་ཁང་ཞིག་འདུག་བ། དེ་ཁང་པ་དེ་བརྒྱབ་ཙང་ཁང་པ་དེ་གི་ཁང་པ་བརྒྱབ་ས་གི་ས་ཆ་སྟོང་པ་སྟོང་རྐྱང་དེ་བཀག་རེད་བ། ད་ཁང་པ་འདུག་ལབ་རེད་བ། རེད་བ། ད་འདི་ནང་བཞིན་ཁང་པ་གཞན་དག་ཡོད་རེད། ཁང་པ་དེ་ནང་ལ་ཁང་པ་ག་ཚོད་ཡོད་རེད། ཤིང་ནགས་ག་ཚོད་ཡོད་རེད། རི་ག་ཚོད་ཡོད་རེད། དེ་ཚོ་ཚང་མ་མར་གཏོར་དང་ཚང་མ་ནམ་མཁའ་སྟོང་སང་རེད། རེད་མ་རེད། འདྲ་མི་འདྲ་སྣ་ཚོགས་པ་འདུག་ཟེར་ནས་ཡོད་དུས་ཁོས་ས་ཆ་འདྲ་བོ་ཅིག་ཟིན་བྱས་རྣམ་པ་འདྲ་མི་འདྲ་བསྟན་ཙང་ཀུན་རྫོབ་བདེན་པའི་གི་རྣམ་འགྱུར་འདྲ་བོ་རེད་ད། ད་ཡིན་ནའི་འདི་ཚང་མ་ཕར་གཏོར་བཞག་པ་ཡིན་ན། ད་གིན་ཁེངས་བསྡད་རྒྱུ་འདི་གི་ཚང་མ་མེད་པ་ཆགས་ནས་སྟོང་སང་ངེ་ཆགས་ཡོང་དུས། ཚང་མ་ནམ་མཁའ་སྟོང་སང་རེད་འདུག་བ། ཨོ་དེ་འདྲ་བོ་རེད། ཕོར་པ་ལ་ཡི་ད་ག་རང་རེད། ཕོར་པ་འདི་ཡོད་ཙང་ཆུ་རེ་བླུགས་ཐུབ་རེད། ཕོར་པ་འདི་མེད་པ་བཟོས་ད་ནམ་མཁའ་སྟོང་སང་རང་རེད། ག་ཡེ་མི་འདུག་བ། ཨོ་དེ་ཡིན་པ་ཡིན་ཙང་ཀུན་རྫོབ་བདེན་པའི་ངོས་ནས་འདྲ་མི་འདྲ་ཡོད་རེད་དེ། དོན་དམ་བདེན་པ་སྟོང་ཉིད་ཀྱི་ངོས་ནས་སྐད་ཆ་བཤད་ན་ཐམས་ཅད་སྟོང་པ་རེད། ཡིན་ནའི་སེམས་ཀྱི་སྟོང་ཉིད་རྟོགས་སོང་ན་ཨེ་འདྲ་ཤར་གྱི་ཡོད་རེད། སྒང་ཏོག་གི་གནམ་གཤིས་འདི་གས་གསལ་པོ་ཞིག་སྟོན་གྱི་འདུག་ད་ལྟ་སྟོང་སང་ངེ་འདུག་ཟེར་བལྟས་དེ་གང་འཚམ་གཞུག་གུ་སྨུག་པ་དེ་གཅིག་སླེབས་ཡོང་དུས་ཚང་མ་བཀག་ཡོང་གི་འདུག་ད་དེ་ནས་ཡིན་ན་ཚང་མ་བཀག་ནས་འདི་འདུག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 ་ལབ་ནས་ཚང་མ་དེ་ལ་སྨུག་པ་འདུག་ཕ་གིའི་སྨུག་པ་འདུག་འདུག་ཡང་གང་འཚམ་གཞུག་གུ་ལྷགས་པ་འདྲ་བོ་ཅིག་བརྒྱབ་ནས་སྨུག་པ་ཆ་ཚང་ཁྱེར་ཡོང་དུས་བར་སྣང་སྟོང་སང་ངེ་རེད་འདུག་བ། བྱས་ཙང་ཀ་སྨུག་པ་འདུག་ཡོད་དུས་ནི་འདྲ་མི་འདྲ་མཐོང་བསྡད་དེ་ཀུན་རྫོབ་བདེན་པའི་གི་རྣམ་པ་བྱས། སྨུག་པ་མེད་པ་ཆགས་ནས་སྟོང་སང་ཆགས་པའི་ནམ་མཁའ་འདྲ་པོ་དེ་ཨ་ནི་དོན་དམ་བདེན་པ། ཤེས་བྱ་ཐམས་ཅད་ཀྱི་གནས་ལུགས་མཐར་ཐུག་སྟོང་པ་ཉིད་དོན་དམ་བདེན་པ་སོགས་དེ་འདྲས་གོ་དགོས་རེད་ད། ད་དེ་རེད། ད་མདོ་དོན། མདོ་དོན། སྤྱོད་འཇུག་ལས། གང་ཚེ་དངོས་དང་དངོས་མེད་དག། བློ་ཡི་མདུན་ན་མི་གནས་པ། དེ་ཚེ་རྣམ་པ་གཞན་མེད་པས། དམིགས་པ་མེད་པར་རབ་ཏུ་ཞི། བྱས། ད་དམིགས་པ་མེད་པར་རབ་ཏུ་ཞི་ལབ་ཡ་ལ་འགྲེལ་བཤད་གཉིས་ཡོད་རེད། འཇིག་རྟེན་པའི་དེ་ཁོ་ན་ཉིད་ཀྱི་ངོས་ནས་སྐད་ཆ་བཤད་ཡ་ཡིན་ན། རྟོག་པའི་གི་ཐོག་ནས་སྟོང་ཉིད་རྟོགས་དང་སྐད་ཆ་བཤད་ན། བདེན་པར་གྲུབ་པའི་དམིགས་པ་མེད་པ། བདེན་གྲུབ་ཀྱིས་སྟོང་ཙམ་གྱི་སྟོང་ཉིད་དེ་བྱས། འཕགས་པའི་དེ་ཁོ་ན་ཉིད་ལ་སྦྱར་བ་ཡིན་ན། བདེན་གྲུབ་ཀྱིས་སྟོང་པ་མ་ཟད་རྣམ་རྟོག་ཐམས་ཅད་ཀྱིས་སྟོང་ནས། རྟོག་པ་ཁྱོན་ནས་མེད་པ། རྣམ་པར་མི་རྟོག་པའི་ཡེ་ཤེས་ཀྱིས་ཆོས་ཉིད་སྟོང་སང་ངེ་གཟིགས་དེ་ཡ་དེ་རེད། དེ་ཡིན་དུས། དམིགས་པ་མེད་པར་རབ་ཏུ་ཞི་ཞེས་པའི་དམིགས་མེད་དེ་སྟོང་པ་ཉིད་ལ་གཟིགས་ཀྱི་ཡོད་རེད། ད་དམིགས་མེད་སྟོང་ཉིད་དེ་ལ་འཇིག་རྟེན་པའི་གི་སྟོང་ཉིད་ལ་སྦྱར་ན་ག་རེ་ཟ། བདེན་པར་གྲུབ་པའི་དམིགས་པ་མེད་པ། བདེན་པར་གྲུབ་པའི་སྟོང་པ། སྟོང་སང་སྟོང་ཉིད་སྒོམ་མེད་དེ་བྱས། འཕགས་པ་ལ་སྦྱར་ན། འཕགས་པའི་དེ་ཁོ་ན་ཉིད་ལ་སྦྱར་ན། བདེན་པར་གྲུབ་པའི་གི་དམིགས་པ་མེད་པ་མ་ཟད། རྣམ་རྟོག་ལ་སོགས་པའི་ཆོས་ཅན་ལ་སོགས་པ་ཀུན་རྫོབ་པའི་གི་སྣང་བའམ་འཛིན་པ་གང་ཡང་མེད་དེ་ངེས། འོ་ད་དེ་རེད། ས་སྐྱའི་གི་ཞེན་པ་བཞི་བྲལ་གྱི་ནང་ལ་འཛིན་པ་བྱུང་ན་ལྟ་བ་མིན་ཟེར་དེ་དང་གཅིག་པ་གཅིག་རྐྱང་རེད། དམིགས་པ་མེད་པར་རབ་ཏུ་ཞི། ཞེས་དེ་ཁོ་ན་ཉིད་གཟིགས་པའི་གཟིགས་ངོ་ན་སྤྲོས་པ་ཞི་བའི་སྤྲོས་བྲལ་གྱི་ཆོས་ཉིད། སྤྲོས་བྲལ་གྱི་ཆོས་ཉིད་ལབ་པ་དང་སྤྲོས་བྲལ་གྱི་སྟོང་ཉིད་ལབ་པ་གཅིག་པ་རེད། དེ་ལ་སྟོང་ཉིད་ཅེས་འཇོག་པ་ཡིན་ནོ། ད་དེ་རིང་དེ་དཔེ་ཆ་འདིའི་སྒང་ནས་ཁྲིད་ཡ་མཚམས་དེ་བཞག་དེ་རིང་གི་གསུང་ཆོས་ཀྱི་བརྗོད་གཞི་རྡོག་རྡོག་འདྲ་བོ་དེ་གཉིས་རེད་འདུག་ད། བདེན་པ་གཉིས་ཟེར་མཁན་དེ་ག་འདྲ་ཡིན་མིན་གྱི་སྐོར་གཅིག་ཨ་ནི་སྟོང་ཉིད་འགྲེལ་བཤད་རྒྱབ་སྟངས་ལ་འཇིག་རྟེན་པའི་དེ་ཁོ་ན་ཉིད་དང་འཕགས་པའི་དེ་ཁོ་ན་ཉིད་ཟེར་དེ་ག་འདྲ་ཡིན་པ་གཅིག་འདི་གཉིས་དེ་ཡག་པོ་ཤེས་ན་དེ་རིང་གི་གསུང་ཆོས་ཀྱི་བརྗོད་གཞི་རྡོག་རྡོག་དེ་ཤེས་པ་རེད། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ། རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གཞན་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། སྟོན་པ་འཇིག་རྟེན་ཁམས་གསུམ་བྱོན་པ་དང་། བསྟན་པ་ཉི་འོད་གསལ་བ་དང་། བསྟན་འཛིན་ཕུ་ནུ་བཞིན་དུ་མཐུན་པ་ཡི། བསྟན་པ་ཡུན་རྩ་བརྒྱུད་བླ་མ་རྣམས་ཀྱི་བཀྲ་ཤིས་ཤོག་ཡི་དམ་ལྷ་ཚོགས་རྣམས་ཀྱི་བཀྲ་ཤིས་ཤོག་མ་དག་མཁའ་འགྲོ་རྣམས་ཀྱི། ཆོས་སྐྱོང་སྲུང་མ་རྣམས་བཀྲ་ཤིས་ཤོག་མདོར་བསྡུས་ཙམ། འོ་ཐུགས་རྗེ་གནང་།